This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་7་དང་། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་24་གཟའ་སྤེན་པའི་དགོང་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཨེ་རོ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་བརྟན་རྣམ་རྒྱལ་ལགས་དང་འཆི་མེད་ལྕམ་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཞན་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཨ་མི་རི་ཀའི་མི་ནི་སོ་ཊའི་བོད་རིགས་མང་ཚོགས་རྣམས་ཀྱིས་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱི་མཛད་རྗེས་ལ་ཆེ་བསྟོད་ཀྱི་གཟེངས་རྟགས་འབུལ་རྒྱུ་ཡིན་པ་སོགས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་ཐེངས་ལྔ་པ་དེ་མཇུག་བསྒྲིལ་ཡོད་པ། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ནུས་པ་འདི་ད་ཆེ་རུ་གཏོང་ཐུབ་ཡ་དང་། ཨ་ནི་དམིགས་ཚད་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་དེ་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ནས་ཀྱང་ནི་ཐུགས་སྣང་དང་། གནད་དོན་གླེང་མོལ་གྱི་ལེ་ཚན་ནང་། དྲ་རྒྱའི་ཐོག་འཕྲུལ་དེབ་གསར་བཟོ་སོགས་རིག་གནས་དང་། རྒྱ་གར་ལྷོ་ཕྱོགས་སེར་བྱེས་མཁས་སྙན་གྲྭ་ཚང་གི་རིག་མཛོད་ཆེན་མོའི་ལས་དོན་དང་འབྲེལ་བའི་སྐོར་ལ། རིག་མཛོད་ཆེན་མོ་དེའི་ནང་ཕྱག་ལས་གནང་མཁན་རྒན་སྐལ་བཟང་ཐར་འདོད་ལགས་དང་ལྷན་དུ་གླེང་མོལ་གནང་བ་ཞིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་བཅས། གོང་རིམ་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུ་ཡིན་པས་མུ་མཐུད་གསན་རོགས་གནང་། ཐོག་མར་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཚོགས་གཙོའི་མཇུག་བསྡོམས་གསུང་བཤད་ནང་། བོད་ཀྱི་འཐབ་རྩོད་ཀྱི་ནུས་པ་ཆེ་རུ་གཏོང་གལ་ཆེ་ལུགས་གསུངས་འདུག་ལྷན་ཚོགས་ཉིན་10འི་རིང་གནང་བའི་ནང་། གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་རྩིས་ལོ་2018-19ལོའི་སྔོན་རྩིས་རྒྱུན་གྲོན་དང་དམིགས་བསལ་ཟུར་བཀོལ་བཅས་ཁྱོན་བསྡོམས་ས་ཡ་2600ལྷག་གྲོས་ཚོགས་འདིའི་ནང་བགྲོ་གླེང་ཐོག་ནས་བཀའ་འཁྲོལ་གཏན་འབེབས་གནང་ཐུབ་ཡོད་པ་དང་། གྲོས་ཆོད་གྲོས་འཆར་གྱི་ནང་ནས་གལ་ཆེ་བ་ཞིག་བོད་ནང་གི་ཛ་དྲག་གནས་སྟངས་ཐོག་གདུང་སེམས་མཉམ་སྐྱེའི་གྲོས་འཆར་ཞིག་ཆགས་ཡོད་ཅིང་། རྒྱ་ནག་གི་ཆབ་སྲིད་བོད་ཐོག་འཛིན་བཞིན་པའི་ཐད་དཀའ་ངལ་གང་འཕྲད་ཀྱི་ཡོད་མེད། ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་། ཆོས་དད་རང་དབང་། སྐད་ཡིག་གི་གནས་སྟངས་བཅས་དེ་དག་གི་ཐོག་བགྲོ་གླེང་གནང་འདུག་འབུམ་རམས་པ་པད་མ་དབྱངས་ཅན་ལགས་མང་མོས་ཐོག་ནས་བཀའ་བློན་བདམས་ཐོན་བྱུང་ཡོད་པ་རེད། ཨ་རི་སོགས་ཡུལ་གྲུ་ཁག་ནས་བོད་རིགས་70ལྷག་ཙམ་གྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་གནང་ཡུལ་གྱི་ཉེ་འཁྲིས་སུ་ཉིན་བསྟུད་དེ་དྲང་བདེན་ལ་རྒྱབ་སྐྱོར་ཞེས་པའི་འཕྲེད་དར་འཕྱར་ཏེ་ལས་འགུལ་སྤེལ་ཏེ། ཉེ་ལམ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་མཚམས་འཇོག་དགོས་པའི་བཀོད་ཁྱབ་བཏང་བར། ཆེས་མཐོའི་ཞིབ་འཇུག་ཚོགས་ཆུང་འཛུགས་དགོས་པའི་དགོས་འདུན་ལ་གྲོས་ཚོགས་ནང་འཐུས་མི་མང་དག་གིས་རྒྱབ་སྐྱོར་གྱི་གསུང་བཤད་གནང་ཡང་། དེ་ལྟའི་ཚོགས་ཆུང་འཛུགས་རྒྱུའི་གྲོས་ཆོད་སོགས་གཏན་འབེབས་གནང་ཐུབ་མེད་པ་རེད། རྩིས་ལོའི་སྔོན་རྩིས་གཏན་འབེབས་བཀའ་འཁྲོལ་གནང་བ་བཅས་ཀྱི་སྐོར་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ། ཉེ་ལམ་སྤྱི་ཟླ་3པའི་ཚེས་པ་14ཉི་མ་ནས་འགོ་འཛུགས་གནང་སྟེ། གཙོ་ཆེར་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པ་གི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་ཡོད་ཅིང་། སྤྱི་ཚེས་24ཉི་མ་གྲོས་ཚོགས་ལས་རིམ་འདི་ཡོངས་སུ་མཇུག་བསྡོམས་གནང་སྐབས། བོད་མིའི་སྒྲིག་འཛུགས་བཀའ་ཤག་གི་གསལ་བཤད་ཀྱི་ནང་། སྤྱི་འཐུས་ཁག་ནས་དྲི་བ་གནང་བ་གཞིར་བཟུང་། ཐད་ཀར་ཞུས་ན་ཁྲག་ཟུར་ཟམ་གདོང་རིན་པོ་ཆེ་ཁོང་རྒྱ་ནག་ལ་ཕེབས་ཡོད་དམ་མེད་ཟེར་བ་དེ། སྒེར་གྱི་གནད་དོན་ཟིག་ཆགས་ཡོང་གི་འདུག་དེ་སྐུ་སྒེར་གྱི་གནད་དོན་རང་ཡིན་དུས་སྐབས་ལ། གྲོས་ཚོགས་ར་བའི་ནང་གླེང་སློང་མ་གནང་དགོས་པ་ཟིག་ཆགས་ཀྱི་ཡོད་ས་རེད། ཡིན་ན་ཡང་དེ་དང་འབྲེལ་བའི་ཐོག་ནས་གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་འགྲོ་ཡོད་དང་མ་རེད་ཅེས་གསུངས་སོང་། ཟམ་གདོང་རིན་པོ་ཆེ་རྒྱ་ནག་ལ་ཕེབས་ཡོད་དམ་མེད་ལ་མ་ལྟོས་པ་གི་ཐོག་ནས། གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་རྩ་བ་ནས་འགྲོ་ཡོད་པ་མ་རེད། ཉེ་ཆར་ནས་གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་འགྲོ་བ་དེ། གོང་ས་མཆོག་རང་ནས་ཐུགས་ཐག་ཆོད་བཞག་པ་མ་གཏོགས་དེ་ལ་འབྲེལ་བ་མེད་པ་དང་། བཀའ་ཤག་གི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་བར་འབད་བརྩོན་གནང་བཞིན་པ་སོགས་གསལ་བཤད་དང་འབྲེལ། བོད་རྒྱ་འབྲེལ་མོལ་དང་འབྲེལ་བའི་རྒྱ་ནག་གཞུང་གི་ལས་བྱེད་སུ་ལ་བཀའ་མོལ་གནང་ན། དེ་ཡང་བཀའ་ཤག་གིས་མཁྱེན་དགོས་ཀྱི་ཡོད་པ་བཅས་གསལ་བཤད་གནང་སོང་། དེའི་སྐོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསལ་བཤད་ཕེབས་དོན། ཡིན་ན་ཡང་རྒྱ་ནག་ཡིན་པ་ཡིན་ན་ཡང་བོད་ལ་ཕེབས་ཚར་བའི་གཞུག་གུ་ལ་ ཆབ་སྲིད་དང་འབྲེལ་བའི་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་རྒྱ་ནག་གཞུང་གི་ལས་བྱེད་སུ་ལ་བཀའ་མོལ་གནང་བ་ཡིན་པ་ཡིན་ན། དེ་ཡང་བཀའ་ཤག་གིས་མཁྱེན་དགོས་ཀྱི་ཡོད་རེད། སྔོན་མ་ནས་བརྗོད་གཞི་ཞིག་དང་ལམ་ལུགས་ཅིག་དང་བརྒྱུད་ལམ་ཅིག་བྱས་རྗེས་དེ་བཀའ་ཤག་གི་ལངས་ཕྱོགས་རེད། དེ་ཡིན་དུས་ག་ལ་ཨ་ནི་བཀའ་ཤག་གིས་མ་མཁྱེན་པའི་ཐོག་ནས་ཕེབས་པ་ཡིན་པ་ཡིན་ན། ཆབ་སྲིད་ཐོག་ནས་ནོར་གྱི་ཡོད་རེད་ལ། བཟང་སྤྱོད་ཐོག་ནས་ནོར་གྱི་ཡོད་རེད། དེ་ཡང་ངས་ད་ལྟའི་གང་ཟག་གཅིག་གཉིས་ལ་བརྟེན་ཞུ་གི་མེད། ད་སྤྱི་ཡོངས་ནས་འདི་བཀའ་ཤག་གི་ལངས་ཕྱོགས་འདི་དེ་སྔ་བཀའ་ཤག་ནས་གཏན་འབེབས་བྱས་བཞག་པ་ཞིག་རེད། བརྗོད་གཞི་གཅིག་དང་བརྒྱུད་ལམ་གཅིག་ཟེར། ཡིན་གཅིག་མིན་གཅིག་འདི་བོད་རྒྱ་འབྲེལ་མོལ་འདི་གཙོ་ཆེ་ཤོས་གོང་ས་མཆོག་ནས་དུས་རྟག་ཏུ་ཐུགས་སྣང་གནང་གི་ཡོད་རེད། དེ་སྔ་ཡང་གནང་ཡོད་རེད། ད་ལྟ་ཡང་གནང་ཡོད་རེད། མ་འོངས་པ་གནང་གི་ཡོད་རེད། འདི་ལ་ནི་འཇོན་རུང་མ་འཇོན་རུང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་འགན་འཁྱེར་བྱས་འགྲོ་གི་ཡོད་རེད། དེ་ཆབ་སྲིད་ཀྱི་གནད་དོན་ཆགས་ཀྱི་ཡོད་རེད། ངེས་པར་དུ་མཁྱེན་པ་གནང་དགོས་ཀྱི་རེད་ཞེས་བྱས་བསྐྱར་དུ་ད་ལན་གྲོས་ཚོགས་ར་བ་འདི་བརྒྱུད་ནས་ནན་པོ་བྱས་བྱས་ཞུ་ཡ་དེ་ཡིན། ཡང་བྱང་ཨ་མི་རི་ཁ་གི་སྐུ་ཚབ་དོན་གཅོད་འཕོ་འགྱུར་དང་འབྲེལ་ནས་སྤྱི་འཐུས་ཁག་ནས་དྲི་བ་མང་པོ་བཏང་བར། བཀའ་ཤག་གིས་ཡིག་ངག་གཉིས་ཐོག་ནས་གསལ་བཤད་ཞུས་ཡོད་པས། སྤྱི་འཐུས་རྣམ་པ་དང་མི་མང་རྣམ་པ་བཅས་ལ་གསལ་བོ་ཆགས་རེ་ཡོད་པ་གི་སྐོར་གསལ་བཤད་གནང་སོང་། ཨ་ནི་ག་རེ་གསལ་བཤད་ཞུ་ཡ་ཡོད་པ་ཡིན་ནའི་ཡང་ཞུས་པ་ཡིན། ཨ་ནི་འདི་བྱས་བྱས་ད་ཅིག་ས་ཡ་གཅིག་དང་འབུམ་ལྔ་དང་ད་ག་ནང་བཞིན་ཁྲིམས་མཐུན་དང་མ་མཐུན་དེ་དང་འབྲེལ་བའི་ཐོག་ནས་དྲི་བ་སླེབས་པ་འདི་གའི་ཚང་མ་ལ་ནི་གྲོས་ཚོགས་ལ་ཕེབས་པའི་གི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ལ་ཡིན་ནའི་གསལ་པོ་ཆགས་པའི་རེ་བ་ཡོད། གྲོས་ཚོགས་བརྒྱུད་བྱས་མི་མང་ལ་ཡིན་པ་ཡིན་ནའི་ཡང་གསལ་པོ་ཆགས་པའི་རེ་བ་ཡོད། བྱས་བྱས་ད་ཞུ་ཡ་གཙོ་བོ་ད་ག་རང་ཡིན། སྤྱི་ཡོངས་ནས་མི་མང་ནང་ལ་ཡིན་པ་ཡིན་ནའི་ཡང་ད་ཟང་ངེ་ཟིང་ངེ་ལ་ཟེར་ནའི་རེད། འཁོན་འཛིན་འདི་མ་གནང་རོགས་གནང་། ཡང་བྱང་ཨ་མི་རི་ཁ་གི་དོན་གཅོད་འཕོ་འགྱུར་དང་འབྲེལ་དྲང་བདེན་ལ་རྒྱབ་སྐྱོར་ཟེར་བ་གི་མི་མང་ཁག་ཅིག་གིས་གྲོས་ཚོགས་སུ་ཞིབ་འཇུག་ཚོགས་ཆུང་འཛུགས་དགོས་པ་དང་། སྲིད་སྐྱོང་མཆོག་བཟང་སྤྱོད་ཀྱི་ཐོག་དགོངས་ཞུ་གནང་དགོས་པ་སོགས་ཉེན་གཏོད་ལས་འགུལ་སྤེལ་གྱི་ཡོད་ན་ཡང་། གྲོས་ཚོགས་སུ་བཀའ་བསྡུར་གྱིས་ཞིབ་འཇུག་ཚོགས་ཆུང་འཛུགས་ཐུབ་མེད་སྟབས། ལས་འགུལ་བ་ཚོས་དེ་འབྲེལ་མ་འོངས་པར་དཀའ་རྙོག་དང་གནས་ཚུལ་ཅི་བྱུང་། བཀའ་སྤྱི་གཉིས་ཀ་ནས་འགན་འཁུར་དགོས་པ་གི་སྐོར་གསལ་བསྒྲགས་སྤེལ་སོང་། དེ་ལ་ལས་འགུལ་སྣེ་ཁྲིད་པ་འཕྲིན་ལས་སྐལ་བཟང་ནས་འགྲེལ་བརྗོད་གནང་དོན། འདི་ཡིན་དུས་ག་ལ་ད་མ་འོངས་པ་ལ་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི། ཡག་ག་ཅིག་ཡོང་གི་ཡོད་པ་ཡིན་ནའི་རེད། སྡུག་ག་ཅིག་ཡོང་གི་ཡོད་པ་ཡིན་ནའི་རེད། འདི་འགན་འདི་100%་ནས་100་སྲིད་སྐྱོང་གཙོས་པའི་བཀའ་ཤག་ལ་ཡང་ཡོད། སྤྱི་འཐུས་གྲོས་ཚོགས་ལ་ཡོད་ལབ་ནས་ད་ད་རེས་དེ་ལ་ཡང་མཐའ་མ་དེ་ལ་ཡང་ངས་འདི་ད་གང་ཅི་གསལ་བོ་ཞུ་ཅིག་པ་ཞུ་འདོད་བྱུང་སོང་། སྤྱི་འཐུས་གྲོས་ཚོགས་གྲོལ་རྗེས་སྤྱི་འཐུས་རྣམ་པ་14་ཆེད་ཕེབས་ཀྱིས་ལས་འགུལ་བ་ཚོར་ཐུག་འཕྲད་གནང་ཡོད་ཅིང་། བཀའ་ཤག་གིས་ཀྱང་པར་བ་དང་གསར་འགོད་པ་སོགས་མེད་པ་གི་ཐོག་ནས། ལས་འགུལ་སྣེ་ཁྲིད་པ་ཚོར་ཐུག་རྒྱུར་འབད་བརྩོན་གནང་ཡོད་ན་ཡང་། མཐའ་མ་ལས་འགུལ་བ་ཚོ་དང་བཀའ་ཤག་གི་བར་དགོངས་ཚུལ་མ་མཐུན་པ་གི་དབང་གིས། དངོས་སུ་མཇལ་འཕྲད་གནང་ཐུབ་མེད་པ་རེད། གཞན་ཡང་གྲོས་ཚོགས་མཇུག་བསྡོམས་ཀྱི་གསུང་བཤད་ཀྱི་སྐབས། བོད་ཀྱི་འཐབ་རྩོད་ནུས་པ་ཆེ་རུ་གཏོང་ཐུབ་པ་དང་དམིགས་ཚད་ཟིན་ཐུབ་དགོས་གལ་ཆེ་བ་གི་སྐོར་གསུངས་སོང་ལ། དེ་ཡང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། ད་འཛིན་སྐྱོང་བཀའ་ཤག་ཡིན་ན་འདྲ། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། ད་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ནུས་པ་འདི་ད་ཆེ་རུ་གཏོང་ཐུབ་ཡ་དང་། ཨ་ནི་དམིགས་ཚད་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་དེ་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ནས་ཀྱང་ནི་ཐུགས་སྣང་དང་དེ་ལ་གཞོགས་འདེགས་ཞུ་ཐུབ་དགོས་ཀྱི་འདུག་ཟེར་ནས། དེ་འདྲས་ཀྱི་ཐོག་ནས་ལྷག་བསམ་དང་ད་སེམས་ཤུགས་སྔར་བས་ཆེ་རུ་འགྲོ་ཐུབ་ཡ་གི་ནི་ནུས་པ་བཏོན་དགོས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་ལན་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པ་གི་རྩིས་ལོ་2018་དང་19་ལ། ཡོང་འཆར་རྒྱ་གར་སྒོར་མོ་ས་ཡ་2667་སུམ་འབུམ་སུམ་ཁྲི་ལྷག་དང་། འགྲོ་འཆར་ས་ཡ་2652་ལྔ་འབུམ་ལྔ་ཁྲི་ལྷག་གཏན་འབེབས་བྱུང་ཡོད་འདུག་དེའི་སྐོར་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་པད་མ་འབྱུང་གནས་ནས་ངོ་སྤྲོད་གནང་རྒྱུར། ཡོང་འཆར་འདི་ས་ཡ་2667་སུམ་འབུམ་སུམ་ཁྲི་སྟོང་མེད་879་ཆགས་ཀྱི་འདུག་འགྲོ་འཆར་འདི་ས་ཡ་2652་ལྔ་འབུམ་ལྔ་ཁྲི་ལྔ་སྟོང་781་ཆགས་པ་དེང་སང་ས་ཡ་14་དང་བདུན་འབུམ་བདུན་ཁྲི་ལྔ་སྟོང་198་ཙམ་ཞིག་གི་ཡོང་འདི་མང་བ་བྱས་འགྲོ་ཡ་འདི་ཉུང་བ་རེད། དེ་ལྟར་ད་ལན་གྱི་གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་གནད་དོན། ཆོས་དང་རིག་གཞུང་སྐད་ཡིག་གི་རང་དབང་བཅས་ཀྱི་ཐད། སྔར་ལྷག་ཡར་རྒྱས་ཀྱི་བགྲོ་གླེང་རྣམ་པ་ཐོན་ཡོད་པ་དང་། ཡང་སྤྱི་འཐུས་སྒེར་ཕན་ཚུན་གྱི་བར་ཟུར་ཟ་དང་ཚིག་མཚོན་འདེབས་རེས་སོགས་ཅུང་ཛ་དྲག་དང་བགྲོ་གླེང་རྣོ་ངར་ལྡན་པ་བྱུང་ཡོད་པ་གི་སྐོར། མི་མང་དང་སྤྱི་འཐུས་རྣམ་པ་བཅས་ཀྱི་ནང་དགོངས་ཚུལ་ཡོང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། མི་ནི་སོ་ཊའི་བོད་རིགས་མང་ཚོགས་རྣམས་ཀྱིས་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱི་ མཛད་རྗེས་ལ་ཆེ་བསྟོད་ཀྱི་གཟེངས་རྟགས་འབུལ་རྒྱུ་ཡིན་འདུག། སྤྱི་ཟླ་3་པའི་ཚེས་23་ཉིན་གྱི་སྔ་དྲོ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས། ས་གནས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོས་དབུས་ཀྱི་གྲོས་ཚོགས་འཐུས་མི་ཁེལ་ཏི་ཨེ་ལི་སན་དང་། མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་མེ་རི་ཕོལ་ཊོན་སོགས་དབུས་དང་ས་གནས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་དང་། སྤྱི་ཚེས་24་ཉིན་གྱི་དགོང་མོ་དོན་གྲུབ་དབང་ཆེན་ལགས་ཀྱིས་ས་གནས་མང་ཚོགས་ལ་གསུང་བཤད་གནང་རྒྱུ་ཡིན་ཞིང་། གོ་སྐབས་དེ་བརྒྱུད་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པས་ས་གནས་མང་ཚོགས་ཡོངས་ཀྱི་ཚབ་ཞུས་ཏེ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱི་མཛད་རྗེས་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་ཀྱང་འབུལ་རྒྱུ་ཡིན་འདུག། དོན་གྲུབ་དབང་ཆེན་ལགས་ཀྱིས་གྲོས་ཚོགས་ཀྱི་དབུས་དང་ས་གནས་ཀྱི་འཐུས་མི་ཚོ་དང་མཇལ་འཕྲད་གནང་སྐབས། འཇིགས་བྲལ་ཞེས་པའི་གློག་བརྙན་བཟོ་དགོས་དོན་དང་། གློག་བརྙན་བཟོས་པའི་རྒྱུ་མཚན་ལ་བརྟེན་ནས་བཙོན་དུ་ཚུད་པའི་སྐོར། དེ་བཞིན་བཙོན་ཁང་ནང་དང་བཙོན་ནས་གློད་གྲོལ་བྱུང་རྗེས་ཀྱི་དཀའ་ངལ་བཅས་གླེང་པའི་ཐོག་ནས་བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས་ངོ་སྤྲོད་གནང་ཡོད་པ་དང་། གྲོས་ཚོགས་ཀྱི་འཐུས་མི་རྣམ་པས་ཀྱང་བོད་དང་བོད་མིར་དུས་རྟག་ཏུ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་གསལ་སྟོན་གནང་ཡོད་པ་རེད། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་ནི་བྱང་ཨ་རིའི་ཁྱབ་ཁོངས་ཀྱི་ས་གནས་སྤྱི་མཐུན་ཚོགས་པ་ཆེ་གྲས་ཤིག་ཡིན་པ་དང་། དོན་གྲུབ་དབང་ཆེན་ལགས་སུ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་བ་དེ་ནི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་བ་ཐེངས་གཉིས་པ་དེ་ཡིན་ཞིང་། ཐེངས་དང་པོ་དེ་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་ཕུལ་ཡོད་པ་རེད། ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་སི་ཊེ་ཕན་མི་ནུ་ཆིན་དང་། རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་གཉིས་ཞལ་པར་ཐོག་བཀའ་མོལ་གནང་སྟེ། ཡུལ་གྲུ་གཉིས་དབར་ཚོང་འབྲེལ་བྱེད་ཕྱོགས་ཀྱི་དཀའ་རྙོག་སེལ་ཐབས་སུ་མུ་མཐུད་གྲོས་མོལ་གནང་རྒྱུར་མོས་མཐུན་བྱུང་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་རྒྱ་ནག་ནས་དངོས་ཟོག་ནང་འདྲེན་ལ་སྒོ་ཁྲལ་ཨ་སྒོར་ཐེར་འབུམ་60་ཙམ་འཁྲི་རྒྱུའི་བཀའ་ཁྱབ་བཏང་བའི་རྗེས་སུ། རྒྱ་ནག་གིས་ཨ་རིའི་དངོས་ཟོག་རྒྱ་ནག་ཏུ་ནང་འདྲེན་བྱེད་པར་སྒོ་ཁྲལ་ཨ་སྒོར་ཐེར་འབུམ་3་ཙམ་འཁྲི་རྒྱུའི་གསལ་བསྒྲགས་གནང་བ་མ་ཟད། དངོས་ཟོག་གཞན་ལ་སྒོ་ཁྲལ་འཁྲི་རྒྱུའི་ཉེན་བརྡ་བཏང་སྟེ། ང་ཚོ་ཚོང་ལས་དམག་འཐབ་ལ་ཞེད་སྣང་བྱེད་ཀྱི་མེད་ཅེས་རྒྱ་ནག་གིས་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་གཉིས་དབར་ཚོང་ལས་རྒྱ་ཆེ་གནང་བཞིན་པ་དང་། སྔ་ལོ་རྒྱ་ནག་གིས་ཨ་རིར་དངོས་ཟོག་ཚོང་སྒྱུར་མང་བ་གནང་སྟེ། ཡུལ་གྲུ་གཉིས་བར་ཚོང་འཐབ་དོ་མཉམ་མེད་པའི་དབང་གིས། ཨ་རིས་རྒྱ་ནག་ལ་སྤྲོད་གཏད་ཨ་སྒོར་ཐེར་འབུམ་375་ཙམ་བྱེད་ཀྱི་ཡོད་པ་རེད། ལྷག་པར་དུ་རྒྱ་ནག་གིས་ཨ་རིའི་ཚད་མཐོའི་ཤེས་དཔལ་བདག་དབང་སྟེ། བཟོ་ལས་རིག་རྩལ་རྐུ་མ་རྒྱག་གི་ཡོད་པའི་སྐྱོན་འཛུགས་གནང་ཡོད་པ་དང་། ཨ་རིའི་སྲིད་འཛིན་གྱིས་ཧ་ཡང་དང་དྭངས་ལྕགས་ལ་སྒོ་ཁྲལ་སྒྲུབ་དགོས་པའི་བཀའ་ཁྱབ་བཏང་བར་བརྟེན། རྒྱ་ནག་གིས་ཡ་ལན་དུ་ཨ་རིའི་དངོས་ཟོག་མང་དག་ལ་སྒོ་ཁྲལ་སྒྲུབ་དགོས་པའི་གསལ་བསྒྲགས་དང་དུས་མཉམ་དུ། ཨ་རིའི་སོ་ནམ་ཐོན་སྐྱེད་སྲན་སེར་རམ་མོན་སེར་ལ་སྒོ་ཁྲལ་སྒྲུབ་དགོས་པའི་བཀོད་ཁྱབ་གཏོང་སྲིད་པ་ཡིན་ཞིང་། ཨ་རིས་རྒྱ་ནག་ལ་ཕྱི་ཚོང་གཙོ་བོ་སྲན་སེར་ཡིན་པ་རེད། ཨ་རིའི་ཧ་ཡང་དང་དྭངས་ལྕགས་ལ་སྒོ་ཁྲལ་དང་། ལྷག་པར་དུ་རྒྱ་ནག་གིས་སྒོ་ཁྲལ་སྒྲུབ་དགོས་པའི་བཀའ་ཁྱབ་བཏང་བར་བརྟེན། འཛམ་གླིང་ཁྱོན་ཡོངས་ཀྱི་མ་རྐང་ཁྲོམ་རའི་རིན་གོང་ཕོན་ཆེ་ཆག་ཡོད་པ་དང་། རྡོ་སྣུམ་གྱི་རིན་གོང་འཕར་ཡོད་པ་རེད། འབྱུང་འགྱུར་ཡང་དཔལ་འབྱོར་གནས་བབ་བརྟན་ལྷིང་མེད་པའི་གནས་སུ་ལྷུང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་དང་སྐུའི་བླ་སྨན་པ་ཡེ་ཤེས་དོན་ལྡན་ལགས་རྣམ་གཉིས་ལ་རྒྱ་གར་གྱི་གཟེངས་རྟགས་ཐོབ་པར་དམིགས་བསལ་འཚམས་འདྲི་གནང་འདུག། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་རྒྱ་གར་གཞུང་གིས་རྒྱ་གར་ནང་གི་བུད་མེད་ཀྱི་གཟེངས་རྟགས་མཐོ་ཤོས་བུད་མེད་འཇོན་ཐང་གོང་འཕེལ་གཟེངས་རྟགས་ཞེས་པ་འབུལ་ལམ་ཞུས་པར། ཐེངས་འདིའི་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་མཇུག་བསྡོམས་གསུང་བཤད་སྐབས། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དམིགས་བསལ་འཚམས་འདྲི་གནང་ཡོད་ཅིང་། སྤྱི་ཟླ་3་པའི་ཚེས་8་རྒྱལ་སྤྱིའི་བུད་མེད་ཉིན་མོ་དང་སྟབས་བསྟུན། རྒྱ་གར་གཞུང་གི་བྱིས་པ་དང་བུད་མེད་ཡར་རྒྱས་ལྷན་ཁང་གིས་སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་ལ་གཟེངས་རྟགས་ཕུལ་བ་དེ་ནི། གཙོ་བོ་ཁོང་གིས་ད་བར་ཕྲུ་གུ་སྟོང་ཕྲག་མང་པོའི་ཤེས་ཡོན་ཐོག་ལ་ཕྱག་ལས་གཟེངས་སུ་ཐོན་པ་གནང་བར་ངོས་འཛིན་ཞུས་པ་ཞིག་ཡིན་ཞིང་། སྤྱིར་བཏང་གཟེངས་རྟགས་འབུལ་བཞེས་མཛད་སྒོ་དངོས་གཞི་དེ་རྒྱ་གར་གྱི་སྲིད་འཛིན་ཕོ་བྲང་དུ་གནང་ཡོད་པ་དང་། རྒྱ་གར་གྱི་སྲིད་འཛིན་མཆོག་གིས་འབུལ་ལམ་གནང་ཡོད་ཅིང་། ཡིན་ནའི་སྐུའི་གཅུང་མོ་མཛད་སྒོར་དངོས་སུ་བཅར་ཐུབ་མེད་པ་རེད། བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་གཟེངས་རྟགས་ཕུལ་བ་དང་ལྷན་དུ་མངོན་འདོད་ཀྱི་ཕྱག་ཡིག་ཞིག་གནང་ཡོད་པའི་ནང་། སྤྱི་ལོ་1964་ལོ་ནས་བཟུང་རྗེ་བཙུན་པད་མ་མཆོག་གིས་སྐུ་ཚེ་ཧྲིལ་པོའི་རིང་བོད་མི་སྐྱབས་བཅོལ་བའི་ཕྲུ་གུའི་ཤེས་ཡོན་ཆེད་བློས་གཏོང་གནང་ཡོད་པ་དང་། རྒྱ་གར་གཞུང་དང་རོགས་ཚོགས་ཁག་གི་མཐུན་འགྱུར་རོགས་རམ་ལ་བརྟེན་ནས། ཁོང་གིས་གཏན་སློབ་ཁག་10་དང་ཉིན་སློབ་ཁག་17། དེ་བཞིན་ལག་ཤེས་བསྟི་གནས་ཁག་གསུམ་དང་མཐོ་སློབ་ཀྱི་སློབ་ཕྲུག་བུ་མོ་རྣམས་ཀྱི་ཉལ་ཁང་སོགས་གསར་འཛུགས་གནང་ནས། ད་བར་སློབ་གྲྭ་དེ་དག་ནས་སློབ་ཕྲུག་15200་ལྷག་སློབ་ཐོན་བྱུང་ཡོད་པ་དང་། དེ་དག་ནང་ནས་སློབ་ཕྲུག་50%་ལྷག་བོད་མི་སྐྱབས་བཅོལ་བ་ཡིན་པ་དང་། དེ་མིན་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་རྣམས་ལ་ཡང་ཤེས་ཡོན་གྱི་གོ་སྐབས་གནང་ཡོད་པ་སོགས་བཀོད་ཡོད་འདུག། དེ་དང་དུས་མཚུངས་སྤྱི་འཐུས་ཚོགས་གཙོ་མཆོག་ནས་སྐབས་16པའི་སྤྱི་འཐུས་ཚོགས་དུས་ལྔ་པའི་མཇུག་བསྡོམས་གསུང་བཤད་སྐབས། སྐུའི་ལྷ་སྨན་པ་ཡེ་ཤེས་དོན་ལྡན་ལགས་སུ་ཡང་རྒྱ་གར་མི་སེར་གྱི་གཟེངས་རྟགས་མཐོ་ཤོས་བཞི་པ་པདྨ་ཤྲི་ཞེས་པ་འབུལ་ལམ་ཞུས་པ་དེར་ཡང་འཚམས་འདྲི་གནང་འདུག། རྒྱ་གར་གཞུང་གིས་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ལ་རོགས་དངུལ་ལོ་ལྟར་གནང་བཞིན་པ་ལྟར། རྩིས་ལོ་2018-19ལོའི་ནང་བརྒྱ་ཆ་73འཕར་ཆ་གནང་སྟེ་ཧིན་སྒོར་བྱེ་བ་650གནང་རྒྱུའི་སྔོན་རྩིས་གཏན་འབེབས་གནང་འདུག། དེ་ནི་སྔ་ལོའི་ཟུར་བཅད་ཧིན་སྒོར་བྱེ་བ་375ལ་ལྟོས་ན། བརྒྱ་ཆ་73འཕར་ཆ་གནང་བ་ཡིན་པ་རེད། ཕྱོགས་མཚུངས་ཁྱིམ་མཚེས་རྒྱལ་ཁབ་འབྲུག་ལ་ཧིན་སྒོར་བྱེ་བ་1813གནང་རྒྱུར་གཏན་འབེབས་གནང་འདུག། བལ་ཡུལ་དང་རྒྱ་གར་གཉིས་ཆོས་དང་རིག་གཞུང་གི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་ཅིང་། བལ་ཡུལ་གྱི་སྲིད་བློན་ཁེ་པི་ཤར་མ་ཨོ་ལི་མཆོག་ཕྱི་ཟླ་4པའི་ནང་རྒྱ་གར་དུ་ཉིན་གྲངས་གསུམ་རིང་གཞུང་དོན་ཕྱོགས་ཕེབས་གནང་འཆར་ཡོད་པ་རེད། ཡུལ་གྲུ་གཉིས་བར་འཚོ་བྱེད་ཆུའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་ལས་གཞི་ནི། རྒྱལ་ས་ལྡི་ལིར་རྒྱུག་པའི་ཡ་མུ་ན་གཙང་པོ་འཕེལ་རྒྱས་གཏོང་ཕྱོགས་ཡིན་ཞིང་། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་རྒྱ་གར་ནང་གཙང་པོ་31མཉམ་འདུས་ཀྱི་ལས་འཆར་འོག་སྐམ་ས་ཁུལ་དུ་གཙང་པོ་ཁ་བསྒྱུར་བྱ་འཆར་ཡོད་པ་རེད། རྒྱ་གར་གཞུང་གིས་བལ་ཡུལ་གྱི་གཙང་པོ་ཤར་དཱའམ་མ་ཧཱ་ཀཱ་ལི་ནས་གཙང་ཆུ་རྒྱལ་ས་ལྡི་ལིར་འདྲེན་རྒྱུའི་འཆར་གཞི་གཏན་འབེབས་གནང་ཟིན་པ་ལྟར། བལ་ཡུལ་གཞུང་ལ་འབྲེལ་མོལ་གནང་རྒྱུར་འབྲེལ་ཡོད་ཆུའི་ཐོན་ཁུངས་ལྷན་ཁང་ལ་བཀོད་ཁྱབ་གནང་ཟིན་པ་རེད། བལ་ཡུལ་གྱི་ཤར་དཱ་དང་ལྡི་ལིའི་ཡ་མུ་ན་གཙང་པོ་མཉམ་འདུས་གནང་རྒྱུའི་ལས་གཞི་ཆེན་པོ་འདིས་རྒྱ་གར་གྱི་མངའ་སྡེ་ཨུ་ཏར་པར་དེཤ། ཧ་རི་ཡ་ན། པན་ཇབ། ར་ཇི་སི་ཐན་བཅས་ལ་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་ལུགས་བཀོད་འདུག། ཨ་རིའི་གྲོས་ཚོགས་ནས་བོད་དང་བཙན་བྱོལ་བོད་མིའི་རོགས་དངུལ་མང་དུ་གཏོང་རྒྱུའི་བཀའ་འཁྲོལ་གནང་ཡོད་འདུག། ཨ་མི་རི་ཀའི་གྲོས་ཚོགས་ནས་ཨ་རིའི་རྒྱུ་གྲོན་གྱི་ཁྲིམས་གཞི་བཀའ་འཁྲོལ་གནང་བ་དེ་ནི་ཨ་རི་གཞུང་གི་2018ལོའི་ལྷག་འཕྲོས་སྤྱི་ཟླ་9པ་བར་གྱི་འགྲོ་གྲོན་ཡིན་པ་དང་། བཀའ་འཁྲོལ་ཐོབ་པའི་འགྲོ་གྲོན་དེའི་ནང་ནས་ཨ་སྒོར་ས་ཡ་8ནི་བོད་ནང་གི་བོད་མི་དང་། ཨ་སྒོར་ས་ཡ་6ནི་རྒྱ་གར་དང་བལ་ཡུལ་ནང་གི་བོད་མི་ཚོའི་ཆེད་དུ་དམིགས་པ་ཞིག་ཡིན་པ་རེད། དེ་བཞིན་ཨ་རིའི་གྲོས་ཚོགས་ཀྱིས་བཙན་བྱོལ་ནང་གི་བོད་པའི་སློབ་གཉེར་ཁག་ནུས་པ་ཇེ་མཐོར་དང་ལས་དོན་ལག་བསྟར་ཡོང་ཐབས་ཀྱི་ཆེད་དུ་ཨ་སྒོར་ས་ཡ་3རོགས་དངུལ་འཕར་མ་བཀའ་འཁྲོལ་གནང་ཡོད་ཅིང་། ཨ་རིའི་གྲོས་ཚོགས་ནས་བོད་ནང་གི་བོད་མི་ཚོར་རོགས་དངུལ་ཨ་སྒོར་ས་ཡ་8བཀའ་འཁྲོལ་གནང་བ་དེ་ནི་བོད་རང་སྐྱོང་ལྗོངས་ཟེར་བའི་བོད་ཀྱི་ས་ཁུལ་དང་། དེ་མིན་གྱི་བོད་ཀྱི་ས་གནས་གཞན་ཁག་ནང་དུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་རྒྱུན་འཛིན་དང་རྒྱུན་གནས་ཐུབ་པའི་འཛུགས་སྐྲུན་གྱི་ལས་གཞི་ཡར་རྒྱས་གཏོང་རྒྱུ། ཤེས་ཡོན་དང་ཁོར་ཡུག་གཅེས་སྐྱོང་ལས་དོན་སྤེལ་རྒྱུར་རྒྱབ་སྐྱོར་དུ་དམིགས་པའི་རོགས་དངུལ་ཡིན་པ་དང་། བཙན་བྱོལ་བོད་མི་ཚོར་ཨ་སྒོར་ས་ཡ་6གི་རོགས་དངུལ་དེ་ནི་རྒྱ་གར་དང་བལ་ཡུལ་ནང་དུ་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་དང་གོང་འཕེལ། སྤྱི་ཚོགས་འཕེལ་རྒྱས་དང་། བོད་མིའི་སྡོད་གནས་ཡར་རྒྱས་གཏོང་རྒྱུ་དང་། བོད་པའི་སྤྱི་ཚོགས་ནང་མ་འོངས་པའི་མི་རབས་གསར་པའི་འགོ་ཁྲིད་སྐྱེད་སྲིང་དང་ཤེས་ཡོན་ཡར་རྒྱས་གཏོང་རྒྱུར་དམིགས་ནས་རོགས་དངུལ་གནང་བ་ཞིག་ཡིན་པ་རེད། དེ་མིན་རོགས་དངུལ་འཕར་མ་ཨ་སྒོར་3ནི་བོད་པའི་སློབ་གཉེར་ཁང་ཁག་གི་ཤེས་ཡོན་དང་འཇོན་ཐང་གི་ནུས་པ་གོང་འཕེལ་གཏོང་ཐབས་དང་། ལས་དོན་ཁག་ལག་བསྟར་དོན་འཁྱོལ་ཡོང་ཐབས་ཀྱི་ཆེད་དུ་བཀའ་འཁྲོལ་གནང་བ་ཞིག་ཡིན་འདུག། ཨ་རིའི་གྲོས་ཚོགས་ཀྱིས་བོད་པའི་རོགས་དངུལ་འཕར་སྣོན་བྱས་ནས་བཀའ་འཁྲོལ་གནང་བ་དེ་ནི་ཨ་རིའི་སྲིད་འཛིན་སྐུ་ཞབས་ཀྲོམ་མཆོག་གིས་གྲོས་ཚོགས་སུ་སྔོན་རྩིས་འཆར་གཞི་ཕུལ་བའི་ནང་ཕྱི་མིར་ཡར་རྒྱས་ཀྱི་རོགས་དངུལ་གནང་སྲོལ་གྱི་མ་དངུལ་ནས་ཧ་ཅང་གི་གཅོག་ཆ་གནང་བའི་ནང་བོད་པའི་ལས་གཞི་ཁག་ཅིག་ཀྱང་ཚུད་ཡོད་པ་དེ་དག་གྲོས་ཚོགས་ཀྱི་འཐུས་མི་ཚོས་སླར་གསོ་གནང་བ་ཞིག་ཡིན་པ་རེད། གནད་དོན་གླེང་མོལ་གྱི་ལེ་ཚན་ནང་དྲ་རྒྱའི་ཐོག་འཕྲུལ་དེབ་གསར་བཟོ་སོགས་རིག་གནས་དང་། རྒྱ་གར་ལྷོ་ཕྱོགས་སེར་བྱེས་མཁས་སྙན་གྲྭ་ཚང་གི་རིག་མཛོད་ཆེན་མོའི་ལས་དོན་དང་འབྲེལ་བའི་སྐོར་ལ། རིག་མཛོད་ཆེན་མོ་དེའི་ནང་ཕྱག་ལས་གནང་མཁན་རྒན་སྐལ་བཟང་ཐར་འདོད་ལགས་དང་། འདི་གའི་འགན་འཛིན་སྐལ་ལྡན་བློ་གྲོས་ལགས་གཉིས་དབར་གླེང་མོལ་གནང་བ་དེ་བསྐྱར་དུ་གསན་རོགས་གནང་། དེ་རིང་ང་ཚོའི་གནད་དོན་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་ཡ་ད་འཛམ་བུ་གླིང་ཁྱོན་ཡོངས་ནང་ལ་དེང་སང་འཕྲུལ་རིག་ཧ་ལས་པའི་ཡར་རྒྱས་ཆེན་པོ་ཕྱིན་པའི་རྐྱེན་གྱིས། ད་ཅིག་གི་དཔེ་དེབ་བཟོ་སྐྲུན་ལ་སོགས་པ་ད་ག་ནང་བཞིན་དྲ་རྒྱའི་འཕྲུལ་རིག་དང་འབྲེལ་ལམ་གྱི་ཐོག་ནས་ཨ་ནི་བཀོལ་སྤྱོད་དེ་འདྲ་སྣ་ཚོགས་ཅིག་བཟོ་བཞིན་པ་འདུག་ཟེར། ཨ་ནི་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་གི་ཀུ་ཤུ་རྟགས་ཅན་གྱི་ནང་ལ་བཀོལ་སྤྱོད་ཅིག་འདུག་བཟོས་གནང་ཡོད་རེད། ད་འདི་ཙམ་མ་ཟད་འདི་གོང་ནས་བོད་ཕྱི་ནང་གཉིས་ཀའི་ནང་ལོགས་ནས་ད་འཕྲུལ་ འཕྲུལ་དེབ། དྲ་རྒྱའི་ཐོག་ལ་ཡང་ལྟ་ཐུབ་ཡག་གི་དེབ་དེ་འདྲ་མང་པོ་ཅིག་པར་སྐྲུན་གནང་གི་འདུག་ཨ་ནི་ད་འདིའི་ནང་ལོགས་ལ་ཡང་ཅིག་གནས་ཚུལ་འཚོལ་ཞིབ་བྱེད་དགོས་ཡོད་ན་ཅིག་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་ཨ་ནི་ལོ་རྒྱུས་རྒྱལ་རབས་ཆོས་འབྱུང་ལ་སོགས་པ་ཨ་ནི་ད་མང་པོ་ཞེ་པོ་ཅིག་རིག་གནས་སྐོར་མང་པོ་ཞེ་པོ་ཅིག་དེབ་དེ་འདྲ་མཐོང་ཡག་འདུག་ཉེ་ཆར་ངས་འདི་འདྲའི་བོད་ཀྱི་ད་གནས་ཚུལ་འདི་འདྲའི་འཚོལ་ཞིབ་བྱེད་པའི་སྐབས་ལ་ཡ་ཨ་ནི་རྒྱ་གར་ལྷོ་ཕྱོགས་ཨ་ནི་སེ་ར་བྱེས་གྲྭ་ཚང་གི་ད་ལྟ་སེར་བྱེས་རིག་མཛོད་ཆེན་མོའི་དྲ་རྒྱ་དང་དུ་མཇལ་སོང་། འདིའི་ནང་ལོགས་ལ་དུ་བལྟས་པ་ཡིན་ན་གང་ལྟར་ཅིག་དཔེ་དེབ་ཧ་ལས་ཡ་མང་པོ་ཅིག་ཨ་ནི་པར་སྐྲུན་ཟིན་པ་ཅིག་འདུག་རེད་ཤག་ཨ་ནི་འདི་འདྲའི་གི་ད་ཅིག་སྟབས་བདེ་པོ་ཡོང་ཡག་འདི་གས་འདི་མི་ད་ཕྱག་ལས་དེ་འདྲ་མང་པོ་ཡོད་རེད། ལྷག་པར་དུ་གྲྭ་ཚང་གཅིག་གི་མཚན་ཐོག་ནས་དུ་གནང་ཡག་འདི་ཨ་ནི་ཡང་གཟི་བརྗིད་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ཡིན་དུས་ཙམ་པ་དེ་རིང་ང་ཚོ་སེར་བྱེས་རིག་མཛོད་ཆེན་མོའི་ཕྱག་ལས་གནང་སྟངས་རེད། ད་ནང་བཞིན་དཔེ་དེབ་ཀྱི་རྣམ་གྲངས་འདི་གས་འདི་བདམས་པ་གང་ག་འདྲས་གནང་གི་ཡོད་རེད། འདིའི་ཐོག་ལ་ཞུ་དག་ག་འདྲས་གནང་གི་ཡོད་རེད། ད་འདི་འདྲས་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུ་གི་ཡིན། བཀའ་མོལ་ཞུ་ཡུལ་འདི་ད་ལྟ་སེར་བྱེས་རིག་མཛོད་ཆེན་མོའི་ལས་བྱེད་པ་རྒན་སྐལ་བཟང་ཐར་འདོད་ལགས་འདུག་རེད་ཤག་ཨ་ནི་རྒན་སྐལ་བཟང་ཐར་འདོད་ལགས་ཆ་བཞག་པ་ཡིན་ན་སྤྱི་ལོ་1997་ལོ་ལ་ཡ་བོད་ནས་ཕེབས་བྱས་འདི་ནས་བཟུང་སྟེ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་ནང་ལ་ཡ་བསླབ་པ་སློབ་གཉེར་གནང་བྱས་འདུག་བཞུགས་ཤག་ཡིན་དུས་ཙམ་པ་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཞལ་པར་ཐོག་ནས་རྒྱ་གར་ལྷོ་ཕྱོགས་སེ་ར་ནས་འདུག་ཕེབས་ཡོད། རྒན་སྐལ་བཟང་ཐར་འདོད་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་དགའ་ལྡན་ལགས། ལགས། དེ་རྒན་སྐལ་བཟང་ཐར་འདོད་ལགས་ད་ལྟ་སྔོན་ལ་ཡ་འདི་གསུངས་དང་ང་ཚོ་ཞིབ་ཕྲ་མ་ཐེབས་གོང་ལ་ཡ་སེར་བྱེས་རིག་མཛོད་ཆེན་མོ་ཟེར་དེ་ག་རེ་རེད། ཅིག་རྣམ་པ་ཚོ་སྡོམ་ཅིག་སྐྱོན་གནང་པ་ཡིན་ན་ག་འདྲས་འགྲེལ་བརྗོད་སྐྱོན་གི་རེད། ལགས་སོ། ཨ་ནི་སེར་བྱེས་རིག་མཛོད་ཆེན་མོ་ཟེར་ན་ད་ལྟ་གཙོ་བོ་ད་འཛམ་བུ་གླིང་ས་ཕྱོགས་ག་ས་ལ་བཞུགས་ཏེ། ཨ་ནི་ང་ཚོ་གཙོ་བོ་ད་བོད་རིགས་རྣམ་པ་བྱས་ཏེ་བོད་ཡིག་ཤེས་མཁན་རྣམ་པ་བྱས་དེ་ཚོ་གི་ཆེད་དུ་དམིགས་ནས་ཨ་ནི་དཔེ་ཆ་ག་འདྲ་ཅིག་གསུང་རབ་རིས་སུ་མ་ཆད་དཔེ་ཆ་ག་འདྲ་ཅིག་སོ་སོ་གི་ཨ་ནི་ལྟ་དགོས་ཡོད་པ་ཡིན་ན་ཨ་ནི་ག་དུས་དེ་གར་ཨ་ནི་ག་རེ་ཟེར་གི་རེད། ཨ་ནི་ཕབ་ལེན་ཞུ་ཆོག་ཡ་དང་ལྟ་ཀློག་བྱེད་ཐུབ་ཡ་འདི་ཡི་ཆེད་དུ་དམིགས་ནས་ཨ་ནི། དེང་སང་སྐབས་ལ་སྤྱིར་བཏང་དཔེ་དེབ་མཁོ་ཆེན་པོ་ཞིག་སོང་བ་ཡིན་པ་སོང་ཙང་དེ་འདྲའི་དྲ་ལམ་བརྒྱུད་ནས་ནི་ང་ཚོ་ཕར་ཚུར་ནས་མར་ཕབ་ལེན་བྱས་པ་ཡིན་ན་རེད། མི་གཞན་དག་ལ་ཕར་ཚུར་མཉམ་སྤྱོད་བྱས་པ་ཡིན་ན་ག་འདྲས་བྱས་པ་ཡིན་ན་དེ་ཚོའི་ཐོག་ལ་ནི་ཕན་ཐོགས་ཆེན་པོ་ཞིག་ཡོང་བ་ཟེར་ནས་ནི་ད་དུང་བྱས་པའི་ནི་ཆེད་དུ་དམིགས་ནས་བཙུགས་རྒྱུ་དེ་འདྲ་ཅིག་རེད་ཞུ་ཡ་ཡིན། ངོ་སྤྲོད་མདོར་བསྡུས་འདྲ་པོ་བྱས་པ་ཡིན་ན། ཨ་ལས་འདི་རྒན་འདི་ད་ལྟ་རིག་མཛོད་ཆེན་མོ་འདི་ལོ་ག་དུས་བཙུགས་གནང་བ་རེད། ད་ལྟ་དཔེ་ངས་ཞུས་ནང་བཞིན་ཉི་མ་ཁ་ཤས་ཤིག་གོང་ལ་ད་ལྟ་སེར་བྱེས་རིག་མཛོད་ཆེན་མོའི་དྲ་རྒྱ་འདི་འདུག་སེ་བྱས་ཡོད་དུས་ཙམ་པ་འདི་ནང་ལ་ཡང་གང་ལྟར་ཕྱག་དཔེ་ཧ་ལས་ཡ་མང་པོ་འདུག་ད་ཕྱག་དཔེ་ཟེར་བ་མ་རེད་ཅིག་གསུང་འབུམ་ལ་སོགས་པ་ད་ནང་བཞིན་ཅིག་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་མཁན་ཡིན་ན་ཁོང་ཚོ་ལ་མཁོ་བ་རིག་གནས་སྨན་ལོ་རྒྱུས་ད་འདི་འདྲ་མང་པོ་ཞིག་འདུག་ཨ་ནི་ཚན་རིག་གི་སྐོར་དང་འདི་འདྲ་མང་པོ་ཞིག་འདུག་ག་དུས་འགོ་བཙུགས་གནང་བ་རེད་ལས་གཞི་འདི། ལགས་སོ། འདི་ཨ་ནི་ཐོག་མར་འགོ་འཛུགས་དེ་སྤྱི་ལོ་2015་ལོ་ལ་འགོ་བཙུགས་པ་རེད། སྤྱི་ལོ་2015་ལོ་ལ་ང་ཚོ་གི་ད་ལས་ཀ་ལས་མཁན་ཕར་ཚུར་བྱེད་དུས་མི་བགོས་ཟེར་ཡོད་རེད། ཨ་ནི་མི་བགོས་བྱས་ད་ལྟའི་གནས་སྐབས་ཡང་བགོས་བྱས་དེ་འདྲ་ཡར་མར་ཇི་ལྟར་འགྲོ་ཡོད་མ་རེད། ལས་ཀ་ལས་གཅིག་པ་གཅིག་པ་རེད། ཨ་ནི་དེ་འདྲ་བྱེད་དུས་ཐོག་མར་དེ་ལ་སྤྱི་ལོ་2015་ལོ་ལ་བཙུགས་དུས་ད་སྤྱིར་བཏང་འཆར་གཞི་རྒྱ་ཆེན་པོ་ཞིག་ཡིན་པ་སོང་ཙང་ཨ་ནི་སོ་སོ་གི་དེ་གི་ཨ་ནི་ས་དགེ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་དང་བཅས་པའི་ཨ་ནི་དཔེ་ཆ་ཚང་མ་ག་རེ་ཟེར་ནང་བསྟན་རིག་མཛོད་ནང་བཞིན་བྱས་ནས་ནང་པ་སངས་རྒྱས་པའི་དཔེ་ཆ་ཚང་མ་བླུག་ཡག་གི་ཆེད་ཡིན་པ་སོང་ཙང་ཨ་ནི་རྒྱ་ཆེན་པོ་ཅིག་བཟོ་དེ་ཚོ་གི་ཨ་ནི་ས་མིག་བཀང་ཡག་གི་ཆེད་དུ་ད་དང་པོ་དྲ་རྒྱ་ཚོ་ཁ་ཐུག་ཀློག་ཆོག་ཆོག་ཡོད་མ་རེད། དེ་ཡིན་ན་ཡང་དེ་བ་ལ་ས་བཅད་མ་གཏོང་ཙམ་མ་གཏོང་ཙམ་ཨ་ནི་གཅིག་པ་སོ་སོ་གི་གསུང་འབུམ་ཉུང་བསྡུས་རེ་པར་ཆ་རྩོམ་བྱས་ནས་ཨ་ནི་དང་པོ་བཟོ་སྒྲིག་གནང་བ་དེ་འདྲ་རེད། དེ་ཕྱིས་སུ་ང་ཚོ་གི་ཨ་ནི་དེའི་དྲ་ཚིགས་དེ་ཚོ་ནང་ལོགས་ལ་བཅུག་ཡག་གི་དཔེ་ཆ་དེ་ཚོ་ཡར་རག་ནས་ཨ་ནི་དཔེར་ན་ད་ལྟའི་གི་ཆ་ལ་ཡིན་ན་དཔེར་ན་རྗེ་རིན་པོ་ཆེ་འདྲ་བོ་ཆ་བཞག་ན་རྗེ་རིན་པོ་ཆེ་སྐུ་18་ཡོད་དེ་ཚོ་ཆ་ཚང་ད་ཨ་ནི་ཞུ་དག་དང་དེབ་གཟུགས་སྒྲིག་སྦྱོར་བྱས་ཟིན་ད་ལྟ་ད་ཁ་ཐུག་ཡར་དངོས་སུ་ད་ལྟ་བཞག་ཐུབ་པ་རེད། དེ་ག་ནང་བཞིན་ཨ་ནི་མཁས་པ་སོ་སོའི་གསུང་འབུམ་ཚར་རིམ་བཞིན་དུ་ཡར་སྔོན་མའི་གི་གསུང་འབུམ་ཉུང་བསྡུས་ཡོད་པ་དེ་ལ་ཡར་ཁ་སྣོན་བྱས་ནས་དེ་འདྲས་དེ་འདྲས་བྱས་ནས་ཡར་བཞག་གི་ཡོད་རེད་ཞུ་ཡ་ཡིན། རྒན་འདི་གསུངས་སོང་བ། རྣམ་པ་ཚོ་སྤྱི་ལོ་2015་ལོ་ལ་འགོ་གང་ལྟར་ལས་གཞི་འདི་འགོ་བཙུགས་གནང་བའི་སྐབས་ལ་ཡ་འཆར་གཞི་རྒྱ་ཆེན་པོ་ཅིག་ཡོད་རེད་གསུངས་སོང་། ད་ལྟའི་ཕྱག་ལས་གནང་མཁན་མི་དགུ། མི་དགུས་ད་ལྟ་བར་དུ་ལོ་གཉིས་ཅིག་ནང་ལོགས་ལ་ཡ་ཕྱག་ལས་གནང་བྱས། ཕྱག་དཔེ་ག་ཚོད་ཅིག་གི་རྣམ་པ་ཚོས་ཡ་འཕྲུལ་དེབ་ཀྱི་ངོ་བོ་ལ་བཟོས་གནང་ཐུབ་ཡོད་རེད། ད་ད་ལྟའི་གི་གནས་སྐབས་བྱས་པ་ཡིན་ན་ང་ཚོ་གི་ད་འཕྲུལ་དེབ་འདྲ་པོ་ཅིག་བྱས་པ་ཡིན་ན་300་ལྷག་ཅིག་ དེ་འདྲའི་ཅིག་གི་རྒན་དེ་རྒན་གསལ་པོ་གོ་མ་སོང་། འཕྲུལ་དེབ་ག་ཚོད་300་གསུངས་རེད། 300བཅུ་མེད་དྲུག་ཙམ་ལོ་ལ་ཆགས་འདུག་ད་ལྟའི་གནས་སྐབས་འཕྲུལ་དེབ་པར་སྐྲུན་བྱེད་ཆོག་ཆོག་ཡོད་པ་རེད། དེ་འཕྲུལ་དེབ་བཟོ་སྟངས་དེ་ག་རེ་རེད་ཟེར་ན། དང་པོ་དེ་ལ་ཡང་ང་ཚོ་PDF་དང་EPUB་ཟེར་རིགས་མི་འདྲ་བ་གཉིས་བཟོ་གི་ཡོད་རེད། EPUB་བཟོ་ཡ་དེ་ཚོ་དེ་ཡང་གློག་ཀླད་དང་ཁ་པར་དང་དེ་ཚོ་གི་ཐོག་ལ་ལྟ་བདེ་བ་འདུག་ཨ་ནི་གང་ཟག་ཕྱི་རབས་པ་བཅས་ཀྱིས་ཨ་ནི་མར་པར་སྐྲུན་བྱེད་དགོས་ཡིན་ན་ཡང་PDF་ཐོག་ཡོད་པ་ཡིན་ན་རྒྱབ་ཤ་དང་བཅས་པ་སྒྲིག་སྦྱོར་བྱས་ནས་པར་སྐྲུན་བྱེད་ཆོག་རྒྱུ་དེ་འདྲ་བཟོ་ཡོད་རེད། ད་ལྟའི་གནས་སྐབས་སུ་ཨ་ནི་འཕྲུལ་དེབ་གྲུབ་ཟིན་པ་བཅས་ཀྱི་ཨ་ནི་300བཅུ་མེད་དྲུག་ཙམ་དེ་འདྲ་བྱེད་ཀྱི་འདུག་ཨ་ནི་སྤྱིར་བཏང་ད་ང་ཚོ་གི་དེ་འཕྲུལ་དེབ་ཙམ་མ་ཡིན་པ་ད་ལྟ་གཙོ་བོ་ད་PDF་བྱས་ནས་ཨ་ནི་རིན་མེད་ཀྱི་གསུང་རབ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་PDF་བྱས་ནས་ཡང་ག་ཚོད་པར་རྩ་ནང་འཇུག་བྱེད་ཡ་དེ་གཙོ་བོ་ང་ཚོ་ཅིག་ཟིན་གྱི་ཡོད་རེད། དེ་ཟིན་པ་ཡིན་དུས་ད་ལྟའི་གནས་སྐབས་སུ་PDF་དཔེ་མང་པོ་འདྲ་བོ་ཅིག་ཡ་ཨ་ནི་ནང་འཇུག་བྱས་ཚར་རེད། ད་དུང་བྱེད་ཡ་ལྷག་བསྡད་ཡོད་རེད། དེ་བྱེད་བཞིན་པ་ཡིན་ཞུ་ཡ་ཡིན། རྒན་དེ་སོང་དུས་རྒན་དེ་སོང་དུས་དེབ་306་PDF་དང་E-book་ད་ལྟ་འཕྲུལ་དེབ་ཀྱི་ངོ་བོར་བཟོས་ཡོད་གསུང་གི་ཡོད་རེད། ད་ལྟ་རྒན་གྱིས་འགྲེལ་བཤད་གནང་སོང་། E-book་ཟེར་ཡ་འདི་ད་དེང་སང་བཀོལ་སྤྱོད་བྱེད་ཡག་གི་ཁ་པར་དང་ཨ་ནི་ད་ཅིག་ཀུ་ཤུ་རྟགས་ཅན་ཁ་པར་ལ་སོགས་པ་དང་ཨ་ནི་སེམ་སུང་དང་ད་འདི་འདྲའི་ཨེན་ཌྲོ་ཡིཌ་གི་ཁ་པར་རེད། ཨ་ནི་ཨེན་ཌྲོ་ཡིཌ་དང་ཡང་ཀུ་ཤུ་རྟགས་ཅན་གྱི་རྒྱབ་རྟེན་བྱས་པའི་ཅིག་པེཌ་དེ་ཚོ་ཨའི་པེཌ་དང་དེ་ཚོའི་ཐོག་ལ་ཡང་ལྟ་ཁོ་ལས་སླ་པོ་ཞིག་ལྟ་ཐུབ་ཀྱི་ཡོད་རེད་གསུངས་པ་རེད། ད་PDF་དེ་ཡང་ཅིག་ཞིབ་འཇུག་བྱེད་མཁན་དེ་འདྲས་ཀྱི་ཁོ་པར་སྐྲུན་རང་བྱེད་དགོས་ཀྱི་ཡོད་པ་འདི་འདྲས་དང་ཡང་དངོས་སུ་དེབ་གཟུགས་རང་དགོས་ཀྱི་ཡོད་པ་འདི་འདྲས་ཀྱི་མར་པར་སྐྲུན་ཆོག་ཡ་འདི་འདྲས་རྣམ་པ་ཚོས་བཟོས་གནང་གི་གསུང་གི་འདུག་འདི་ཚོ་བཟོས་པ་ལ་རྒན་སྔོན་ལ་ཡ་རེ་རེ་བྱས་བྱས་གང་ལྟར་ཡར་བླུག་དགོས་ཀྱི་ཡོད་རེད། དེབ་འདི་ཚོ་དེབ་འདི་ཚོ་རེ་རེ་བྱས་ཡར་བླུག་དགོས་ཀྱི་རེད། དེ་ལས་ཀ་རྒྱ་ཆེན་པོ་ཞེ་པོ་འདི་མི་དགུས་ལོ་གཉིས་ཀྱི་ནང་ལོགས་ལ་ཡ་དཔེ་དེབ་306་ཙམ་འདི་ག་འདྲས་གནང་བ་རེད། རྣམ་པ་ཚོས་ཕྱག་ལས་གནང་སྟངས་ག་འདྲས་གནང་གི་ཡོད་རེད། ལའོ། འདི་ལྟར་འདི་འདྲ་རེད། སྤྱིར་བཏང་ད་ཨ་ནི་དཔེ་ཆ་ཅིག་ཡར་ནང་འཇུག་བྱེད་དགོས་ཡིན་ན་དང་པོ་དེ་མ་དཔེ་གི་པར་རྩ་དཔེ་བསྡུར་བ་པར་རྩ་གཉིས་གསུམ་ག་ཚོད་རག་ཡིན་ན་དང་པོ་དཔེ་བསྡུར་དེ་དགོས་ཀྱི་ཡོད་རེད་བ། དཔེ་བསྡུར་དེ་རག་ཚར་བའི་རྗེས་ལ་ཡིན་ན་ཨ་ནི་དེང་སང་ད་ག་རེ་ཟེར་དགོས་ཡར་མཛུབ་གནོན་རྟགས་བྱས་ནས་ཡར་ནང་བྱེད་ཡ་ཅིག་ཡོད་ར། ནང་འཇུག་བྱེད་ཡ་དེ་སོ་སོ་གི་དཔེ་ཆ་ཞེ་དྲག་ཞེ་དྲག་མི་དགོས་པ་སོང་ཙང་མ་རྩ་དེ་རག་གི་འདུག་བ། དེ་ཡིན་དུས་ཨ་ནི་ཞིབ་བསྡུར་བྱེད་ཡ་དེ་ཨ་ནི་དེ་ལ་ཨ་ནི་དུས་ཚོད་མང་བཏང་གི་ཡོད་རེད། དེ་དུས་ང་ཚོ་གི་དཔེ་བསྡུར་བྱེད་སྟངས་དེ་ཡང་མ་དཔེ་དེའི་ནང་གི་མ་དཔེ་དག་ག་ཅིག་མ་དཔེ་ཡག་ཅིག་གཞི་བཟུང་ནས་དེ་གཞི་བཞག་ཐོག་ནས་མ་དཔེ་གཞན་དག་གི་མ་འདྲ་བ་དང་ཆད་ལྷག་ནོར་འཆུག་ག་རེ་དགོས་ཡིན་ན། དེ་གི་མཆན་བཏགས་བྱས་ནས་མ་དཔེ་ཁོང་བཟོ་བཅོས་རྒྱག་མ་དགོས་གཙོ་འདོན་བྱས་ནས་མ་དཔེ་དེའི་ནང་ལ་འདི་འདྲ་ཅིག་ཡོད་པ་ཡིན་ན་འདི་ཨ་ནི་མ་དཔེ་གཞན་དག་ནས་འདི་འདྲ་འདུག་ཟེར་འདུག་ཟེར་ནས་ཨ་ནི་མཆན་བཏགས་ནས་ཨ་ནི་གསལ་ཁ་བཟོ་བ་ལས་མ་དཔེ་ཁོ་རང་ནང་གང་ཡོད་པ་དེ་རང་སོར་འཇོག་ཐུབ་ཡག་གི་ང་ཚོ་གི་ཐབས་ཤེས་གཙོ་འདོན་དེ་འདྲ་བྱེད་ཀྱི་ཡོད་རེད། མ་དཔེ་དེ་ཡང་སོ་སོ་གི་ད་མ་དཔེ་མང་པོ་ཅིག་ཡོད་པ་ཡིན་ན་དེའི་ནང་ལ་མ་དཔེ་ཨ་ནི་ཏོག་ཙམ་ཞིབ་ཚགས་དང་ཨ་ནི་སྤུས་དག་ག་ཟེར་གི་མ་རེད། ཨ་ནི་ཞིབ་བསྡུར་བྱེད་ཡག་གི་མ་དཔེ་ཡིན་པ་སོང་ཙང་གཙོ་བོ་ཅིག་ཟིན་ནས་དེའི་ཐོག་ལ་གཞན་དག་གི་མ་འདྲ་བ་དེ་ཚོ་མཆན་བཏགས་ནས་དེ་འདྲས་བྱས་ནས་ཨ་ནི་རྩོམ་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི་དེ་ཞིབ་བསྡུར་བྱེད་ཡོང་དུས་དུས་ཚོད་མང་པོ་ཅིག་དེའི་ཐོག་ལ་འགྲོ་གི་འདུག་ཨ་ནི་ཞིབ་བསྡུར་ཞུ་དག་བྱེད་ཚར་རྒྱུ་གི་དཔེ་ཆ་ཡང་ཁ་ཤས་ཁ་ཤས་རག་གི་འདུག་སྟེ་མང་པོ་ད་རག་གི་མི་འདུག་མང་ཕལ་ཆེར་ཞུ་དག་བྱེད་དགོས་ཡ་རྐྱང་རྐྱང་རེད་ཡ། ད་འཛུམ་བྱེད་དགོས་ཡ་ཡ་ལྟ་དགོས་ཡ་དེ་འདྲའི་ད་མང་པོ་ད་ག་ཚོད་དགོས་མི་འདུག་རག་གི་འདུག་དེང་སང་མཛུབ་གནོན་བྱེད་བྱ་རྒྱུ་ཏོག་ཙམ་མང་པོ་རག་གི་འདུག་ཡིན་ན་ཡང་ཞིབ་བསྡུར་བྱེད་ཡ་དེ་ལ་ཨ་ནི་དུས་ཚོད་མང་བཏང་གི་ཡོད་རེད་ཞུ་ཡ་ཡིན། རྒན་འདི་གསུང་དུས་ཙམ་པ་དཔེར་ན་ད་རྣམ་པ་ཚོ་འདི་འདྲའི་ཕྱག་ལས་ཞིབ་ཚགས་པོ་ཞེ་པོ་ཅིག་གནང་དགོས་ཀྱི་འདུག་པ། ངས་འདི་བཀའ་འདྲི་ཞུ་འདོད་བྱུང་སོང་། དཔེར་ན་ཅིག་རྗེ་རིན་པོ་ཆེའི་གསུང་འབུམ་ད་པོ་ཏི་18་ཡོད་རེད། དེ་ལ་ཡང་པར་མ་འདྲ་མ་འདྲ་གི་ད་དེ་སྔོན་བོད་ནང་གི་པར་མ་གཞི་རྩ་ལ་བཞག་པའི་ཐོག་ནས་ཕྱིས་སུ་ད་ཅིག་གི་པར་སྐྲུན་བྱེད་ཡག་གི་ལམ་ལུགས་སྣ་ཚོགས་ཅིག་གི་ཐོག་ནས་པར་སྐྲུན་བྱས་ཡོད་རེད། ཐོག་མར་ལྕགས་པར་དེ་འདྲས་དང་ད་དེ་འདྲས་ཀྱི་ཐོག་ནས་པར་སྐྲུན་བྱས། ཕྱིས་སུ་ད་ཅིག་ཀམ་པུ་ཊར་རང་གི་གློག་ཀླད་ནང་ལ་ཡང་བླུགས་བཞག་པ་དེ་འདྲས་ཡོད་རེད། དེ་འདྲས་ཐོག་ལ་རྣམ་པ་ཚོ་ཞིབ་བསྡུར་གནང་དགོས་ཀྱི་དུས་ཙམ་པ་པོ་ཏི་18་ཞིབ་བསྡུར་གནང་ཡག་ལས་སླ་པོ་ཡོད་མ་རེད། དཔེར་ན་རྗེ་རིན་པོ་ཆེའི་གསུང་འབུམ་གཅིག་པོ་ཆ་བཞག་པ་ཡིན་ནའི། ཡིན་དུས་ཙམ་པ། དཔེར་ན་རྣམ་པ་ཚོ་ཞིབ་བསྡུར་གནང་པའི་བརྒྱུད་རིམ་གྱི་ཁྲོད་ནས་དེ་སྔ་ཅིག་པར་རྩ་ཁ་ཤས་ཡོད་པ་འདི་གས་འདི་ཅིག་ཆད་པ་དང་ལྷག་པ་དང་ཨ་ནི་ཡང་ཅིག་ཁ་སྐོང་ཡག་པོ་མེད་པ་འདི་གས་འདི་ཡང་འདི་ཁོ་ཅིག་གཙོ་བོ་གཞི་ལ་བཞག་ས་ཅིག་དགོས་ཀྱི་ཡོད་རེད། འདི་ག་འདྲས་གནང་གི་ཡོད་རེད། མཐའ་མ་འདི་རྣམ་པ་ཚོས་གསུངས་སོང་། ད་ལྟ་པར་རྩ་ཅིག་ངོ་མ་དེ་རང་འཇགས་བཞག་ནས་ད་འདིའི་ཐོག་ལ་མཆན་བཀོད་ཀྱི་ཡོད་རེད་གསུངས་སོང་། ཡིན་དུས་ཙམ་པ་ཅིག་ནོར་འཁྲུལ་འདི་འདྲས་དང་ཆད་ལྷག་འདི་འདྲས་འདི་སྐྱོན་འགྲོ་ས་ཐོག་མ་ཤིང་པར་གྱི་ཐོག་ནས་ཕྱིན་ཡོད་ན་ག་འདྲས་ཕྱིན་ཡོད་ན། ད་ཐོག་མར་དེ་ལ་ཀྱང་ད་པར་ཤིང་ཁོ་རང་ནང་ལ་ཡང་ཨ་ནི་པར་ཤིང་ག་རེ་ཟེར་བདག་པོ་ཡག་པོ་མ་བོ་བྱས་ནས་པར་ཤིང་ཨ་ནི་གས་ཆག་བྱུང་ལ་སོགས་པ་དེ་འདྲ་ཞིག་སྐྱོན་ཆ་ཅིག་ཡོང་གི་རེད། ཡང་པར་རྩ་བརྐོ་བའི་གནས་སྐབས་སུ་སྐྱོན་ཆ་ཅིག་ཡོང་གི་ཡོད་རེད། ཨ་ནི་ང་ཚོ་གི་སྤྱིར་བཏང་གི་ག་རེ་ཟེར་གི་དེའི་གི་སྐྱོན་ཆ་ག་འདྲ་ཅིག་མཐོང་པ་ཡིན་པ་ཡིན་ན་མཐོང་པ་དེ་ལ་འདིའི་ནང་ལ་འདི་འདྲ་ཅིག་འདུག་འདིའི་ནང་ལ་འདི་འདྲ་ཅིག་འདུག་དཔེ་བསྡུར་ཡོད་པའི་ཐོག་ནས་ཨ་ནི་སོ་སོ་གི་དངོས་སུ་ནོར་བསྡད་རྒྱུ་གི་མངོན་གསལ་དོད་པོ་ཡོད་པ་ཡིན་ན་སོ་སོ་གི་ནོར་འཆུག་བརྒྱབ་ངས་འདི་ནོར་འཆུག་བརྒྱབ་ཡིན་ཟེར་རང་དེ་ལ་རྟགས་རྒྱག་སྟངས་དེ་ཡང་རང་རྟགས་བརྒྱབ་ནས་ངས་འདི་བཟོ་བཅོས་བརྒྱབ་པ་ཡིན་ཟེར་ཏེ་དེ་འདྲའི་བཞག་པ་མ་གཏོགས་ཨ་ནི་པར་རྩ་ཁོ་རང་ནང་ལ་ག་རེ་ཡོད་པ་ནི་གཙོ་བོ་དེ་དེ་གཞི་བཞག་བྱས་ནས་བཞག་གི་རེད། ང་ཚོ་གི་དེ་དཔེ་བསྡུར་བྱེད་སྟངས་ཀྱི་པར་རྩ་དེ་རིམ་པ་དེ་བྱས་པ་ཡིན་ན་དཔེར་ན་ཨ་ནི་བཀྲ་ཤིས་ལྷུན་པོ་གི་པར་མ་ཡོད་རེད། བཀྲས་ལྷུན་པར་མ་རེད་བ། ཨ་ནི་ཨ་མདོ་གི་སྐུ་འབུམ་གི་པར་མ་བྱས་སྡེ་དགེའི་པར་མ་བྱས་དེ་འདྲའི་གི་ཞོ་པར་མ་བྱས་པར་མ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་མར་གཞི་ལ་བཞག་ནས་དེའི་ནང་གི་ད་སྡེབ་སྦྱོར་ཟེར་ན་མི་འདུག་ཚིག་གི་བཅད་མཚམས་དེ་ཚོ་ག་རེ་བཞག་པ་འདུག་བ་ཡང་དེ་འདྲའི་ཅིག་རྩ་བ་བཞག་ཡོད་པའི་ཐོག་ནས་ཨ་ནི་གཞན་དག་དེ་གི་མ་འདྲ་བ་དང་དེ་བཞིན་ནང་གསེས་དེ་མ་འདྲ་བ་ཆེ་ལྷག་བྱུང་བ་ཡིན་ན་འདི་འདྲ་འདི་འདྲ་འདུག་འདིའི་ནང་ལ་འདི་འདྲ་འདུག་འདིའི་ནང་ལ་འདི་འདྲ་འདུག་ཤོག་གྲངས་དང་བཅས་པ་ནས་བཀོད་ནས་ཨ་ནི་ཁ་གསལ་བོ་འདྲ་བོ་དེ་གློག་བརྙན་དེ་ཡིན་པ་ཡིན་ན་དེ་གོ་བདེ་བོ་འདྲ་བོ་ཅིག་དེ་འདྲའི་བཟོ་བའི་སྐད་ཆ་ཡིན། དེ་ཡིན་དུས་ཙམ་པ་རྒན་ད་ལྟ་འདི་ནང་ལ་རྣམ་པ་ཚོ་མི་དགུ་ཡོད་པའི་ནང་ནས་ཚང་མ་ཅིག་ཕྱག་དཔེ་གཟིགས་མྱོང་མཁན་དང་འདི་འདྲ་ཞིག་རེད། ག་འདྲ་རྣམ་པ་ཚོས་ད་ལྟ་མི་དགུ་འདི་གྲུབ་ཆ་མི་དགུ་འདི་ག་འདྲ་ག་འདྲ་རེད། ང་ཚོ་འདིའི་ནང་གི་རྒན་གཙོ་བོ་ད་དེའི་གི་དྲ་རྒྱའི་འཆར་འགོད་གནང་མཁན་རྒན་ཀླུ་སྒྲུབ་ལགས་རེད། རྒན་ཀླུ་སྒྲུབ་ལགས་བྱས་པ་ན་རིག་གནས་མཁྱེན་རྒྱ་ཕུལ་དུ་ཕྱིན་པ་དེ་འདྲ་རེད། ཨ་ནི་རྒན་ལགས་ལ་དེ་ག་རེ་ཟེར་གྲྭ་ཚང་གིས་མར་འབོད་སྐུལ་ཞུས་བྱས་ནས་ནི་དེ་འདྲའི་གི་རིག་མཛོད་ཀྱི་དབུ་འཛིན་རང་བསྡད་རོགས་བྱས་ནས་གྲྭ་ཚང་གིས་འབོད་སྐུལ་ཞུས་ནས་སྤྱི་བཏང་དུ་ཚོགས་པ་མང་པོ་གིས་འབོད་སྐུལ་ཞུས་ནས་ཡོད་རེད། དེ་ནས་གྲྭ་ཚང་གིས་མར་འབོད་སྐུལ་ཞུས་ནས་ཨ་ནི་དེ་འདྲའི་ཞུ་རྒྱུ་ཅིག་རེད། ཨ་ནི་རིག་གནས་མཁྱེན་རྒྱ་ཕུལ་དུ་ཕྱིན་པ་དེ་འདྲ་རེད། ཨ་ནི་དེའི་གི་འོག་ལ་བསྡད་མཁན་ད་ང་ཚོ་མི་བདུན་བརྒྱད་ཅིག་ཡོད་རེད། དེ་ཚོ་ཡིན་ན་ད་ཏེ་སློབ་གཉེར་ག་རེ་ཟེར་གི་རེད། སློབ་གཉེར་ལོ་མང་པོ་ཅིག་བྱས་པའི་རྗེས་སུ་མ་གཏོགས་ད་ནི་གཞུང་ཆེན་པོ་དོན་དག་དེ་ཧ་གོ་དགོས་ཡིན་དུས་ཨ་ནི་དཔེ་ཆ་ཁྱོན་ནས་ལྟ་མ་མྱོང་ན་ག་རེ་ཟེར་ཡི་གེ་དག་ཆ་ཙམ་ཅིག་ཡོད་པ་ཙམ་གྱིས་དེ་ཕན་ཐོགས་མི་འདུག་དེ་འདྲ་ཡིན་དུས་དཔེ་ཆའི་གི་དོན་དག་དེ་ཤེས་པ་བྱས་དཔེ་ཆ་ལ་ལོ་མང་པོ་ལྟ་ཚར། ཁ་ཤས་ནི་དགེ་བཤེས་བཏང་ཚར་བ་རེད། ཁ་ཤས་ནི་དགེ་བཤེས་གཏོང་ལ་ཉེ་བ་རེད། ཨ་ནི་དེ་འདྲའི་བྱས་ནས་མང་ཕལ་ཆེར་ཅིག་འཛིན་གྲྭ་མཐོ་པོ་སླེབས་དུས་རྐྱང་རྐྱང་རེད་ཞུ་ཡ་ཡིན། དེ་འདྲའི་སྐབས་ལ་རྒན་ད་ལྟ་ཕྱག་ལས་དེ་འདྲའི་ཆེན་པོ་འདི་གནང་པའི་སྒང་ལ་ཡ་ཅིག་དཀའ་ངལ་ཆེ་ཤོས་གདོང་ལེན་གནང་དགོས་ཡ་དེ་ག་རེ་ག་རེ་ཡོང་གི་འདུག་ད་དཀའ་ངལ་ཆེ་ཤོས་དེ་དམིགས་བསལ་གྱི་འདི་ལ་དཀའ་ངལ་ཆེན་པོ་འདུག་ཟེར་དུས་དེ་རྗེས་དམིགས་བསལ་གྱི་མི་འདུག་དེ་ནས་ནི་ད་ཞུ་དག་བྱེད་པའི་གནས་སྐབས་སུ་དུས་ཚོད་མང་པོ་ཅིག་དེ་ལ་བཏང་དགོས་ཡོད་འདུག་དེ་ཡིན་དུས་ཡོད་ན་ཞུ་དག་བྱེད་ཡ་དང་དང་ཅིག་ཞུ་དག་བྱེད་པའི་གནས་སྐབས་སུ་དེ་ག་ཙམ་མར་ཀློག་པ་ཙམ་ཡིན་ན་ད་ལྷོད་ལྷོད་ཅིག་ཀློག་ཆོག་གི་རེད། ཡིན་ན་ཡང་དེའི་གི་ཚིག་ཀློག་པ་ཙམ་མ་བྱས་པའི་དོན་དག་བསམ་བློ་བཏང་བའི་ཐོག་ནས་མར་ཀློག་དགོས་ཀྱི་དེའི་ཐོག་ལ་དེ་ཨ་ནི་ག་རེ་ཟེར་གི་རེད། དུས་ཚོད་ཡང་མང་བཏང་དགོས་བྱེད་ཀྱི་འདུག་ལ། དཀའ་ལས་ཁག་ཤོས་འདྲ་བོ་དེ་ངེས་པར་དུ་ཞུ་དག་བྱེད་ཡ་དེ་དཀའ་ལས་ཁག་ཤོས་རེད། ཞུ་དག་ཚར་བའི་རྗེས་སུ་དཔེ་ཆ་སྒྲིག་སྦྱོར་བྱེད་ཡ་དེ་ཡིན་ན་སེམས་པ་རེ་ཡོད་པའི་ཐོག་ནས་ཨ་ནི་མར་སྒྲིག་ཐུབ་ཡ་ཅིག་བསམ་བློ་ཞེ་དྲག་བཏང་མ་དགོས་ཅིག་འདུག་བ། ཞུ་དག་བྱེད་པའི་གནས་སྐབས་སུ་བསམ་བློ་ཡག་པོ་ཞིག་བཏང་ཡང་ནས་ཡང་དུ་མ་ཀློག་ན་ཡང་དོན་དག་དེ་ནོར་བ་ཡིན་ན་དེ་ཟེར་དེ་ཡིན་དུས་དོན་དག་མ་ནོར་བའི་དེ་འདྲའི་ཆེད་དུ་ཨ་ནི་རྒྱུན་རིང་པོ་ཅིག་མར་ཀློག་པ་མ་ཟད་པའི་དོན་དག་ཙམ་བཏང་ཡིན་བཏང་བྱེད་དགོས་འདུག་དེ་འདྲ་ཡིན་དུས་ཨ་ནི་ཞུ་དག་བྱེད་ཡ་དེ་དཀའ་ལས་ཁག་ཤོས་འདྲ་མཐོང་འདུག་ད་ལྟ་འདི་སེར་བྱེས་རིག་མཛོད་ཆེན་མོ་འདི་མི་སེ་ར་བྱེས་གྲྭ་ཚང་རང་གི་ཁྱབ་ཁོངས་ཅིག་རེད། ཡིན་དུས་ཙམ་པ་འདིའི་ད་ལྟ་མཐུན་འགྱུར་སྦྱར་གནང་ཡ་ད་འདི་གས་གྲྭ་ཚང་རང་ནས་གནང་གི་ཡོད་རེད། ག་འདྲས་རེད། རྣམ་པ་ཚོ་ལ་ཡ་གསོལ་ཕོགས་ཕུལ་གི་ཡོད་རེད། ག་འདྲས་རེད། ང་ཚོ་ལ་དམིགས་བསལ་གྱི་གསོལ་ཕོགས་ཟེར་དེ་ཅིག་ཡོད་མ་རེད། གྲྭ་ཚང་གི་སྤྱི་བཏང་ལས་གཞི་སྤྱི་ཡོངས་ཀྱི་ཨ་ནི་ཕོགས་འདི་ཏོག་ཙམ་ཡོད་རེད་མ་གཏོགས་གཞན་དང་དམིགས་བསལ་གྱི་གསོལ་ཕོགས་ཟེར་དེ་ཡང་དེ་འདྲའི་གང་ཡང་ཡོད་མ་རེད། ད་འདིའི་དམིགས་ཡུལ་དེ་གཙོ་བོ་ལ་གྲྭ་ཚང་གིས་མར་གསན་པ་རེད། དེ་འདྲ་ཡིན་དུས་མཐུན་འགྱུར་གནང་མཁན་གཙོ་བོ་ད་གྲྭ་ཚང་ཆགས་བསྡད་ཡོད་རེད། དེ་གྲྭ་ཚང་གི་ཕར་འབྲེལ་ཡོད་ཀྱི་ཚོགས་པ་དང་དེ་འདྲའི་གི་ཨ་ནི་ཆོས་ཚོགས་དང་དེ་འདྲའི་ཡོད་ས་རེད་མ་གཏོགས་དེ་མ་གཏོགས་གཙོ་བོ་ད་གྲྭ་ཚང་དང་འབྲེལ་བ་ཆགས་བསྡད་ཡོད་རེད། འདི་གྲྭ་ཚང་ད་ལྟ་དཔེ་མཛོད་ཁང་གི་ཁྱབ་ཁོངས་རེད། རྣམ་པ་ཚོ་སྡེ་ཚན་ལོགས་སུ་ཡོད་རེད། ག་འདྲ་རེད། ང་ཚོ་ད་ལྟ་དཔེ་མཛོད་ཁང་གི་ཁྱབ་ཁོངས་དེ་གང་མ་རེད། གྲྭ་ཚང་ཕྱག་མཛོད་ཀྱི་ཁྱབ་ཁོངས་རང་བསྡད་བཞིན་ཡོད་རེད། ཨ་ནི་ང་ཚོ་གི་དེ་གི་སྤྱིར་བཏང་ད་ལྟ་ངའི་དྲ་རྒྱ་ད་ག་རེ་ཟེར་གི་དྲ་རྒྱའི་ངོ་སྤྲོད་འབུལ་ཙམ་ཞུས་པ་ཡིན་ན་ཐོག་མ་དེ་ལ་དྲ་རྒྱ་ཁོ་རང་དང་པོ་ཨ་ནི་སེར་བྱེས་རིག་མཛོད་ཆེན་མོ.com་མ་.org་དེ་ནང་ལ་ཕེབས་པ་ཡིན་ན་ཐོག་མར་མདུན་ངོས་ལ་ཕེབས། མདུན་ངོས་ལ་ཕེབས་འོང་དུས་གང་དེ་བ་ལ་ཨ་ནི་སྡེ་ཚན་འདྲ་བོ་དེ་དཀར་ཆག་རྩ་བའི་གི་དཀར་ཆག་འདྲ་བོ་10་རེད། ཨ་ནི་རྩ་བའི་དཀར་ཆག་10་པོ་དེའི་ནང་དུ་ཚེ་མར་འགྲོ་བ་ཡིན་ན་དེའི་ནང་ལ་ཨ་ནི་སོ་སོ་གི་ཁོངས་གཏོགས་དཔེར་ན་བཀའ་བསྟན་དང་གསུང་འབུམ། ཨ་ནི་གཞུང་ཆེན་ཁག་གོང་ས་མཆོག་གི་གསུང་དང་རིག་གནས་དང་ཚན་རིག་ཨ་ནི་དེ་མ་ཡིན་པའི་གསུང་འབུམ་གསུང་ཐོར་བུ་རིགས། དེ་ནས་དེ་ཙམ་གྱི་ཨ་ནི་སྙན་ངག་ལ་སོགས་པ་དེ་འདྲའི་གི་ཅིག་ཡོད་རེད། དེ་ནས་སྒྲ་སྙན་གྱི་སྡེ་ཚན་ཅིག་ཡོད་རེད། སྒྲ་སྙན་གྱི་སྡེ་ཚན་དེ་ལ་ཡང་སྙན་དེ་ལ་ཨ་ནི་གོང་ས་མཆོག་ལ་སོགས་པའི་གི་མཁས་པ་དེ་ཚོ་གི་ཨ་ནི་སྙན་དང་ཨ་ནི་གསུང་དེ་ཡོང་དུས་དེའི་ནང་ལ་ཡང་རིག་གནས་འཆད་ཁྲིད་དང་དཔེ་ཁྲིད་དང་དེ་འདྲའི་གི་ཨ་ནི་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་རྩ་བའི་གི་སྡེ་ཚན་འདྲ་བོ། དཀར་ཆག་གི་རྩ་བའི་སྡེ་ཚན་དེ་རེད། ད་སྤྱིར་བཏང་ད་དྲ་རྒྱ་འདིའི་ནང་ལ་སྡེ་ཚན་ཆེ་ཁག་འདྲ་བོ་བྱས་པ་ན་འཕྲུལ་དེབ་ཀྱི་སྡེ་ཚན་དང་ཨ་ནི་བརྙན་གཟུགས་ཀྱི་སྡེ་ཚན་དང་སྒྲ་གི་སྡེ་ཚན་དང་ངོ་སྤྲོད་ཀྱི་སྡེ་ཚན་དང་གསར་ཤོག་གི་སྡེ་ཚན་བཅས་ཨ་ནི་པར་མཛོད་བྱས། དེ་ནི་གསར་འགྱུར་གྱི་ཚན་པ་བཅས་ཨ་ནི་ལོ་རྒྱུས་དང་བཅས་ཨ་ནི་གསལ་བསྒྲགས་དེ་འདྲ་བྱས་ནས་སྡེ་ཚན་ཁག་ཆེ་ཁག་འདྲ་བོ་དེ་དེ་འདྲ་ཅིག་རེད། དེ་ནས་སོ་སོ་གི་དེའི་གི་དཔེར་ན་གསུང་འབུམ་ནང་ལ་ཡིན་ན་རེད། སོ་སོ་གི་དེབ་ག་འདྲ་ཅིག་རག་དགོས་ཡིན་ན་དེབ་དེའི་མཚན་བྱང་བྲིས་ནས་ཨ་ནི་བཙལ་བ་ཡིན་ན་ནི་རག་གི་རེད། དེ་མ་ཡིན་པ་ཡང་སོ་སོ་གི་རྩོམ་པ་པོ་མིང་བྲིས་པ་ཡིན་ན་རྩོམ་པ་པོ་དེའི་གི་བརྩམས་པའི་གི་བསྟན་བཅོས་གང་ཡོད་པ་དེ་ཡང་གཏོང་ཡག་དེ་འདྲ་གི་ཨ་ནི་བཟོ་བཞིན་ཡོད་རེད། ཨ་ནི་བསྟན་བཅོས་དེའི་གི་སྡེ་ཚན་གྱི་མིང་བྲིས་པ་ཡིན་ན་དབུ་མ་དང་ཕར་ཕྱིན་ལ་སོགས་པ་དེ་འདྲའི་གི་བྲིས་པ་ཡིན་ན་དེ་བྲིས་པ་ཡིན་ན་ཡང་དེའི་སྡེ་ཚན་གྱི་དབུ་མ་རིས་མ་བརྩིས་པའི་དབུ་མའི་བསྟན་བཅོས་འདྲ་བོ་ཡིན་པ་ཡིན་ན་དབུ་མ་ག་ཚོད་ཡོད་པ་ཡིན་ན་མར་གཏོང་ཡོང་ཡ་དེ་འདྲའི་གི་འདུན་ཧོང་གི་དཀར་ཆག་དེ་ལ་བཟོ་ཡོད་རེད། དཀར་ཆག་དེ་ནི་བདམས་ན་འདོམས་བདེ་བོ་ཡོད་རེད་ཟེར་ནས་དེའི་ངོ་སྤྲོད་མདོར་བསྡུས་ཙམ་ཞུས་ན་དེ་འདྲ་ཅིག་ཡིན། དེ་ནང་བཞིན་ད་ལྟ་རྒན་གྱི་སྐོར་ལ་ཡ་ད་ལྟ་སྒྲ་སྙན་གྱི་སྐོར་གསུངས་པ་རེད། དཔེར་ན། སྒྲ་ནང་ལ་ཆ་བཞག་པ་ཡིན་ན་སྒྲ་དེ་ནང་ལ་ཡ་ཁྲིད་གཞུང་དེ་འདྲའི་སྣ་ཚོགས་དེ་འདྲ་ཡོང་གི་འདུག་དཔེར་ན་ད་ལྟ་རྣམ་པ་ཚོའི་སྒྲ་གསར་ཤོས་ཀྱི་དེ་ནང་ལ་ཡ་དབུ་མ་དགོངས་པ་རབ་གསལ་གྱི་ད་ལྟ་པོད་དང་པོ་གསུང་གི་ཡིན་ན་གང་ལྟར་ཚན་པ་དང་པོ་དང་དེ་ནས་རྗེ་བཙུན་གྱི་ད་ལྟ་ཕར་ཕྱིན་སྐབས་བཞི་པའི་སྤྱི་དོན་སྐོར་འདུག་ཡང་དེ་རྗེ་རིན་པོ་ཆེ་གི་རྣམ་ཐར་དད་པའི་འཇུག་ངོགས་སྐོར་འདུག་རྩ་ཤེ་ཊིཀ་ཆེན་སྐོར་འདུག་ཨ་ནི་མཛོད་འགྲེལ་ད་ལྟ་མངོན་པའི་རྒྱན། དེ་ཚོ་གསུང་དུས་ཙམ་པ་སྒྲ་འདིའི་ནང་ལ་དེ་ཚོ་ཁྲིད་གཞུང་འདིའི་སྒྲ་འདི་ད་ལྟ་གདན་ས་གྲྭ་ཚང་ཁག་གི་ནང་ལ་ཡང་ཕྱག་དཔེ་ཁྲིད་མཁན་ད་རྒན་རྣམ་པ་ཚོས་གསུངས་ཡོད་པ་དེ་འདྲ་རེད། ག་འདྲ་རེད། ཡང་འདི་འཛིན་གྲྭ་རང་གི་སློབ་ཁྲིད་གནང་སྟངས་ཅིག་ཐོག་ནས་རྣམ་པ་ཚོས་སྒྲ་སྒྱུར་ཞུས་ཡོད་རེད། ག་འདྲ་རེད། ད་འདི་འདྲ་མི་འདྲ་མང་པོ་ཡོད་རེད། དཔེ་ཁྲིད་མཁན་རྣམ་པ་ཚོ་གིས་མར་ཁྲིད་ཡོད་པའི་དཔེ་ཁྲིད་ཀྱི་དེ་འདྲའི་གི་ཕྱོགས་སྒྲིག་ཡོད་རེད། ཡང་མཁས་པ་གཞན་དག་གིས་ཨ་ནི་བཀའ་སློབ་གནང་ཡོད་རྒྱུ་དེ་འདྲ་ཡོད་རེད། ཨ་ནི་དེ་སྤྱི་བཏང་རི་བོ་དགེ་ལུགས་པ་གཅིག་པུ་མ་ཡིན་པ་མ་བྱས་པའི་ཨ་ནི་དཔེ་ཁྲིད་གནང་མཁན་རེད། སློབ་གནང་མཁན་དེ་ཚོ་ཚང་མ་ཡོད་རེད། ད་ལྟ་དེ་གི་སྒྲ་མཛོད་ནང་གཅིག་པུ་ཡི་ཆ་བཞག་པ་ཡིན་ན་ཨ་ནི་གཞུང་ཆེན་ཁག་གི་དཔེ་ཁྲིད་དེ་ང་ཚོ་གི་འཚོལ་བསྡུ་བྱས་པ་དེ་གྲངས་བྱས་པ་ཡིན་ན་དེ་400་ལྷག་ཙམ་དེ་འདྲ་ཅིག་ད་ལྟ་འཚོལ་བསྡུ་གྲུབ་ཡོད་རེད། MP3་ཐོག་ལ་ཡོད་པ་དེ། དེ་ང་ཚོ་གི་དྲ་རྒྱ་ཐོག་ལ་ཁག་ཐུག་ཨ་ནི་ཚང་མ་ཀློག་ཐུབ་ཡོད་མ་རེད། ལྗིད་ཁོག་ཚ་བོ་ཆགས་འགྲོ་གི་ཡོད་ར། དེ་ཡིན་དུས་ང་ཚོ་གི་དྲ་རྒྱ་གི་ནང་ལ་ལིང་ཟེར་གི་འདུག་ད་འབྲེལ་ཐག་འབྲེལ་ཐག་དེ་ནང་། འབྲེལ་ཐག་ཅིག་བྱས་ནས་འབྲེལ་ཐག་དེའི་བརྒྱུད་ནས་ཁ་ལོ་ཌི་ཟེར་གི་འདུག་ད་སྒྲ་བཅུག་རིགས་ཀྱི་སྟེང་གི་ཉོ་ཡོད་རེད། དེའི་ནང་ལ་སོང་བ་ཡིན་ན་ཚང་མ་རག་གི་རེད་ཞུ་ཡ་ཡིན། རྒན་འདི་གསུང་དུས་ཙམ་པ་རྣམ་པ་ཚོའི་དམིགས་ཡུལ་འདི་མི་ད་ཅིག་དགོས་མཁོ་ཡོད་མཁན་ཚང་མ་ལ་ཡ་ད་དམིགས་ཡུལ་འདི་འདྲ་གསུངས་པ་རེད། ཡིན་དུས་ཙམ་པ་ཅིག་འདིའི་ཐོག་ནས་ད་དེང་སང་བོད་ནང་ལོགས་ལ་ཆ་བཞག་པ་ཡིན་ནའི་འདི་འདྲ་ཅིག་སྒྲ་མཛོད་དང་སྒྲ་སྙན་ད་ག་ནང་བཞིན་ཕྱག་དཔེ་མང་པོ་ཞེ་པོ་ཅིག་གི་འཕྲུལ་དེབ་ཀྱི་ཐོག་ལ་ཡ་བཏོན་ཡོང་གི་འདུག་ད་རིག་གནས་སྐོར་ལ་ཧ་ལས་ཡ་མང་པོ་རེད། ལོ་རྒྱུས་དང་འདི་འདྲ་གི་ཐོག་ལ་ཡ། ཡིན་དུས་ཙམ་པ་ཅིག་གི་ཡང་རྣམ་པ་ཚོ་ཁོ་ཆབ་སྲིད་དང་འབྲེལ་བ་ག་གེ་མེད་དུས་ཙམ་པ་ཡང་བོད་ནང་ལོགས་དང་རྣམ་པ་ཚོའི་བར་ལ་ཡ་བོད་ནང་ལོགས་འདི་འདྲའི་ཕྱག་ལས་གནང་མཁན་དང་རྣམ་པ་ཚོའི་བར་ལ་འབྲེལ་བ་གནང་བྱས་ཅིག་འཕྲུལ་དེབ་བཟོ་ཕྱོགས་རེད། ཡང་མིན་ན་ཅིག་ཕྱག་དཔེ་འདི་འདྲ་ཕར་ཚུར་ཅིག་གི་བརྗེ་རེས་གནང་ཡ་ལ་སོགས་པ་དང་གནས་ཚུལ་གཞན་དག་གང་ཡང་མེད་པ་ཡིན་ནའི་ང་ཚོས་འདི་འདྲ་ཞིག་བཏོན་ཡོད། ཁྱེད་རང་ཚོས་འདི་གཟིགས་རོགས་གནང་ཟེར་འདྲ་བོ་འདི་འདྲས་ཀྱི་འབྲེལ་བ་འདི་འདྲས་ཡོད་ན་མེད་ན། ད་ཁོ་རིག་གཞུང་གི་ཐོག་དང་འདི་འདྲས་ཀྱི་འབྲེལ་བ་ཡིན་དུས་ཙམ་པ་ཆབ་སྲིད་ཀྱི་དམིགས་བསལ་འབྲེལ་བ་མེད་དུས་ཙམ་པ་འདི་འདྲས་རྣམ་པ་ཚོ་འབྲེལ་བ་གནང་ཐུབ་ཀྱི་ཡིན་ན་མེད་ན། ང་ཚོའི་ངོས་ནས་འདི་ནི་མ་ཁག་ཐུག་གི་འབྲེལ་བ་དེ་འདྲ་བྱེད་ཐུབ་མི་འདུག་སྟེ། ཡིན་ན་ཡང་ང་ཚོ་འདིའི་དྲ་མཛོད་ཐོག་ལ་ཨ་ནི་དཔེ་ཆ་རེད། ཨ་ནི་དེའི་གི་དཔེ་ཁྲིད་ཀྱི་སྐོར་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་སློབ་ཁྲིད་སྐོར་དང་བཀའ་སློབ་དང་ག་འདྲ་ཅིག་ཡོད་པ་ཡིན་ན་བོད་ནང་ལོགས་ལ་ཨ་ནི་ཕན་བྱེད་ཡ་དང་ཕར་ཚུར་ཁོ་ཚོ་ནང་ཕན་ཚུན་གྱི་འགྲེམས་སྤེལ་བྱེད་ཡ་དེ་འདྲ་བྱེད་ཐུབ་འདུག་ཞུ་ཡ་ཡིན། དེ་མ་གཏོགས་དངོས་སུ་མི་ནི་བོད་ནས་ཡར་ང་ཚོ་ལ་ཡང་འབྲེལ་བ་བྱས་ནས་ང་ཚོ་མར་བོད་ལ་འབྲེལ་བ་བྱས་ནས་ཐད་ཀར་དེ་རིང་ད་བྱེད་ཐུབ་མི་འདུག་ལ། ང་ཚོ་ཡང་དེ་འདྲའི་བྱས་ན་ཡང་ཁག་ཐུག་ཁག་ཐུག་གི་ཡང་ད་ཆ་ཡང་བཀག་འགོག་བྱེད་ཡ་གི་དེ་འདྲའི་གི་ཡང་ཏོག་ཙམ་དཀའ་ངལ་ཅིག་ཡོང་གི་འདུག་ཨ་ནི་སྔས་མ་དེ་བ་ལ་ཡིན་པ་ཡིན་ན་ང་ཚོ་གི་དྲ་རྒྱ་དེ་ཁག་ཐུག་ལྟ་ཐུབ་ཡོད་འདུག་ཨ་ནི་ད་ལྟའི་གི་ལ་ཡང་ ད་ཁ་ཤས་ཀྱིས་ལྟ་ཐུབ་ཀྱི་མི་འདུག་དེ་འདྲའི་གི་ལན་འདུག་ད་ག་འདྲ་ཡིན་ན་ཏན་ཏན་ཅིག་ཏག་ཏག་ཅིག་ཡག་པོ་ཅིག་ག་འདྲ་ཡིན་མིན་ཧ་གོ་གི་མི་འདུག་རྒན་འདི་གསུང་དུས་ཙམ་པ་ད་ལྟ་འདི་ཕབ་ལེན་བྱེད་མཁན་རྣམ་པ་ཚོས་འདི་འདྲས་ཅིག་གཟིགས་ས་ཡོད་རེད་པས། དཔེར་ན་ཅིག་ཆ་རེ་བྱེ་བྲག་པ་ཅིག་ཕབ་ལེན་བྱེད་མཁན་ག་ཚོད་བྱུང་ཡོད་མེད། བརྙན་པར་ཡིན་པ་ཡིན་ན་ཕབ་ལེན་བྱེད་མཁན་ག་ཚོད་བྱུང་ཡོད་མེད། ཡང་ཁྲིད་གཞུང་འདི་འདྲས་ག་ཚོད་བྱུང་ཡོད་མེད། འདི་འདྲས་རྣམ་པ་ཚོས་གཟིགས་ཡ་འདི་འདྲས་ཡོད་ན་འདིའི་གྲངས་ཐོ་འདི་འདྲས་གསུང་ཡ་ཡོད་ན། ཨོ་ད་དེའི་གྲངས་ཐོ་ན་ད་ལྟ་ཁ་ཐུག་ལབ་ཡ་མི་འདུག་དེ་གང་ཡིན་ཟེར་ན་ད་ལྟ་དེ་དྲ་རྒྱ་གི་ཨ་ནི་ནང་མ་ལ་ཕར་འཛུལ་ནས་བལྟ་བ་ཡིན་ན་སྡེ་ཚན་རེ་རེ་གི་ཕབ་ལེན་ག་ཚོད་བྱས་ཡོད་འདུག་ག་ཚོད་ལྟ་ཀློག་བྱས་འདུག་ལྟ་ས་ཡོད་རེད། དེ་ཡིན་ན་ད་ལྟ་ངས་དེ་ནས་ཁ་ཐུག་ལྟ་ཚུགས་ཀྱི་མི་འདུག་ཨ་ནི་དེ་ད་ལྟ་ང་ལ་གཟིགས་པ་ཞུ་ཡ་མི་འདུག་ཞུ་ཡ་ཡིན། སྤྱིར་བཏང་ད་ཕབ་ལེན་བྱེད་ཡ་དང་ལྟ་ཀློག་བྱེད་མཁན་དཔེ་ཧ་ཅང་ཧ་ཅང་མང་པོ་འདུག་ཨ་ནི་ད་ལྟའི་ཆ་ལ་བྱས་པ་ཡིན་ན་ལོ་གཅིག་གི་ནང་ལ་6000་ལྷག་དེ་འདྲ་ཅིག་ད་ལྟ་ང་ཚོ་གི་དྲ་ནང་ལ་འཛུལ་ཞུགས་བྱེད་མཁན་དེ་འདྲ་འདུག་ད་ལྟ་ད་ལོ་གཅིག་གི་ནང་ལ་འདྲ་བོ་རེད། དེ་གསུང་དུས་ཙམ་པ་ད་རྣམ་པ་ཚོས་ཅིག་ལོ་གཅིག་ལྷག་ལོ་གཉིས་ཅིག་ནང་ལོགས་ལ་ཡང་རྣམ་པ་ཚོས་ལས་གཞི་འདི་ག་སྤེལ་གནང་ཡོད་ན། ད་མ་འོངས་པའི་རྣམ་པ་ཚོའི་ལས་འཆར་ག་འདྲས་ཅིག་ལ་ཡང་ཁ་བསྒྱུར་གནང་ཡག་གི་དགོངས་པ་བཞེས་ཀྱི་ཡོད་ན། རྣམ་པ་ཚོས་ད་བསྒྲུབ་བྱའི་དམིགས་ཡུལ་འདི་ཡིན་འདི་ག་ཞིག་ང་ཚོས་ཚད་བཟུང་གི་ཡོད་གསུང་ཡ་དེ་ཡོད་རེད། ང་ཚོ་གི་ངོས་ནས་ད་ལྟ་གི་དེ་བཟུང་ཡ་གང་མེད། སྤྱིར་བཏང་ང་ཚོ་གི་ལས་ཀ་ལས་ཕྱོགས་ཀྱི་ཐད་ལ་ཆ་བཞག་པ་ཡིན་ན་ང་ཚོ་གི་ལས་ཀ་ལས་མཁན་དེ་ད་ལྟ་ཉུང་དྲགས་པ་མ་གཏོགས་རྩ་བ་ཉིད་ནས་མང་དྲགས་ཡོད་མི་འདུག་གང་ཡིན་ཟེར་ན་ལས་ཀ་རྒྱ་ཆེན་པོ་ཞེ་དྲག་རེད། ཨ་ནི་དེ་འདྲ་བྱེད་དུས་ང་ཚོ་གི་དམིགས་ཡུལ་དེ་གཙོ་བོ་ཨ་ནི་ས་དགེ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་དང་བཅས་ཀྱི་གསུང་རབ་ཡོངས་སུ་རྫོགས་པ་དེ་ང་ཚོ་གི་དྲ་ཐོག་ལ་ཡར་ཅིག་སུ་འདྲ་ཅིག་གིས་རིན་མེད་ཐོག་ལ་ཕབ་ལེན་བྱས་ན་བྱེད་ཆོག་རྒྱུ། ལྟ་ཀློག་བྱས་ན་བྱེད་ཆོག་རྒྱུ་དེ་འདྲ་ཅིག་བཟོ་ཐུབ་ན་བསམ་པའི་གི་ང་ཚོ་གི་དམིགས་ཡུལ་གཙོ་བོ་ད་དེ་འདྲ་རེད། ད་ལྟའི་གི་གནས་སྐབས་མ་དཔེ་འཚོལ་བསྡུ་བྱེད་ཡ་དེ་ཡང་དེ་ག་རང་ཨ་ནི་ས་དགེ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་དང་བཅས་པ་ཚང་མས་གི་རིས་མ་ཆད་གསུང་རབ་ཚང་མ་ང་ཚོ་གི་ཨ་ནི་ཚུར་ནང་འཇུག་བྱེད་ཡ་དང་། དཔེ་ངོ་བོ་བཟོ་ཡ་དང་ད་ལྟ་ཉར་ཚགས་བྱེད་ཡ་དེ་འདྲ་བྱས་ཏེ་ཡོད་ཞུ་ཡིན། དེ་རྒན་དེ་གསུང་དུས་ཙམ་པ་དཔེར་ན་རྣམ་པ་ཚོ་གལ་ཏེ་མི་ཉུང་དྲགས་ཀྱི་ཡོད་པ་དང་ཡང་གཅིག་གིས་རྣམ་པ་ཚོའི་དྲ་རྒྱའི་བརྒྱུད་ནས་རེད། ཡང་ལས་རིམ་འདིའི་བརྒྱུད་ནས་གསན་མཁན་དེ་འདྲས་ཁ་ཤས་ཀྱིས་ཨོ་ད་ངས་གཅིག་ཟླ་བ་ཁ་ཤས་རིང་ག་ལ་གཅིག་བྱས་ན་དེ་འདྲས་གཅིག་ཞབས་ཕྱི་ཞུ་ཡ་སོ་སོའི་ག་ཚོད་རེད་དོ་དབྱིངས་དང་ད་དབྱིངས་དང་དོ་སྣང་དང་དེ་འདྲས་ཀྱི་ཐོག་ནས་གཅིག་ཕ་གིའི་ཞབས་ཕྱི་ཞུ་ཡག་གི་གོ་སྐབས་དེ་འདྲ་ཡོད་པ་དང་དེ་འདྲ་ཡིན་པ་ཡིན་ན། རྣམ་པ་ཚོ་ཕ་གིའི་དང་བླངས་ཀྱི་ཐོག་ནས་ཡང་དུས་ཚོད་ངེས་ཅན་རིང་ག་དེ་འདྲ་ཞབས་ཕྱི་ཞུ་ཡག་དང་ལས་ཀ་འདི་ནང་ལ་ཞུགས་ཡག་དེ་འདྲ་གོ་སྐབས་ཡོད་རེད་ཡོད་མ་རེད། གལ་སྲིད་དེ་འདྲའི་གི་དོ་སྣང་ཡོད་མཁན་ཡིན་པ་ཡིན་ན་ད་ཞུགས་ཡག་ཟེར་ན་ནི་མི་འདུག་དེ་ཡིན་ན་ང་ཚོ་གི་ལས་རོགས་ཀྱི་ངོ་བོ་བྱས་ནས་ང་ཚོ་གི་ལས་ཁུངས་ལ་ཕེབས་པ་ཡིན་ན་ཨ་ནི་ཞུ་དག་བྱེད་ཡག་དེ་འདྲའི་གི་ཐོག་ལ་རོགས་པ་བྱས་པ་ཡིན་ན་དགའ་བསུ་ཞུ་ཡག་རེད། གང་ཡིན་ཟེར་ན་ཞུ་དག་བྱེད་ཡག་དེ་ལ་ཨ་ནི་ཏོག་ཙམ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་ཡག་གི་ཆགས་ཀྱི་འདུག་དེ་འདྲ་སོང་ཙང་ནི་འདི་ལ་ཞུ་དག་བྱེད་མཁན་ཡོད་པ་ཡིན་ན་ཨ་ནི་དཔེ་མ་སྲིད་པའི་དགའ་ཚོར་ཞུ་ཡ་རེད། ཡིན་པ་ཡིན་ནའི་རྒན་ད་དེང་སང་གི་དུས་ཚོད་ལ་ངེས་པར་དུ་མི་དེ་ཕ་གིར་མ་དགོས་བྱས་སོ་སོ་ས་གནས་ག་པར་ཡིན་ནའི་འདི་གློག་ཀླད་དང་འདི་འདྲས་ཀྱི་ཐོག་ནས་ལས་ཀ་འདི་བྱེད་ཐུབ་པ་རེད་པ། ལགས་དེ་ཚོ་བྱེད་ཐུབ་ཀྱི་རེད། ད་འདི་ནས་ད་ལྟ་རྣམ་པ་ཚོས་ཅིག་ཕྱག་དཔེ་306་ཙམ་ཅིག་310 མེད་དྲུག་ཙམ་ཅིག་ཡར་བླུགས་གནང་བ་ད་ལྟ་ང་ཚོ་སྒྲ་བརྙན་དང་འདི་ག་ཚོད་རེད། སྒྲ་བརྙན་གྱི་སྡེ་ཚན་འདི་མ་སོང་བ་ཡིན་ན་འདིའི་ནང་ལོགས་ལ་ཡ་ཅིག་གི་རྣམ་པ་ཚོས་འདུག་གཟིགས་པ་ཡིན་ན་ཅིག་མིས་དོ་སྣང་ཆེ་ཤོས་བྱེད་ཡར་ཅིག་ག་རེའི་སྒང་ལ་བྱེད་ཀྱི་ཡོད་ན་རྣམ་པ་ཚོ་འདི་ཐུགས་སྣང་བྱུང་ཡོད་ན། ད་དོ་སྣང་ཆེ་ཤོས་དེ་བྱེད་བྱེད་པ་ཡིན་ན་ཨ་ནི། ད་དེ་སྤྱིར་བཏང་སྡེ་ཚན་འདྲ་བོ་གཉིས་རེད། ཡིན་ནའི་དཔེ་ཆ་བ་བཅས་ཀྱི་དོ་སྣང་བྱེད་ས་གཙོ་བོ་ཨ་ནི་དཔེ་ཆ་ཕབ་ལེན་བྱེད་ཡ་དང་ཨ་ནི་དཔེ་ཁྲིད་ཉན་ཡ་དེ་གཙོ་བོ་བྱེད་ཀྱི་རེད། ཨ་ནི་མི་ཆ་བ་བཅས་ཀྱི་ཡིན་པ་ཡིན་ན་དེང་དུས་ཀྱི་རྩོམ་ཀློག་ཡ་དང་ཨ་ནི་རིག་གནས་ཀྱི་རྩོམ་ཀློག་ཡ་དེ་འདྲ་ལ་ཡང་དོ་སྣང་དེ་ཆེ་བ་ཅིག་འདུག་བསམ་བསམ་ཅིག་འདུག་གཞན་དམིགས་བསལ་གྱི་ཡང་སྡོམ་ཞུ་ཐུབ་ཡ་ཅིག་མི་འདུག་རྒན་འདི་གསུང་དུས་ཙམ་པ་དཔེར་ན་ཅིག་གི་རྩོམ་དེང་དུས་ཀྱི་རྩོམ་གསུང་དུས་ཙམ་པ་དེང་དུས་ཀྱི་རྩོམ་རྣམ་པ་ཚོས་བདམས་གནང་པའི་སྐབས་ལ་ཡ་ག་འདྲས་བདམས་སྒྲུག་གནང་དགོས་རེད། ཁོ་ཡང་ཆ་རྐྱེན་ག་རེ་ཚང་དགོས་རེད། ད་དེང་དུས་ཀྱི་རྩོམ་དེ་སྤྱིར་བཏང་དེའི་རྩོམ་པ་པོ་གང་ཟག་དེ་གི་དེང་དུས་ཀྱི་སྤྱི་ཚོགས་ཁྲོད་ལ་དེ་ཤུགས་རྐྱེན་ཡོད་རྒྱུ་དེ་འདྲ་ཅིག་གི་རྩོམ་ཡིན་དགོས་ཀྱི་ཡོད་རེད། སྤྱིར་བཏང་ད་ངའི་རྩོམ་ཡིན་ཚུལ་ལབ་པ་ཙམ་གྱིས་ཡར་ནང་འཇུག་བྱེད་ཀྱི་ཡོད། ཡིན་ན་ཡང་དེང་དུས་ཀྱི་ག་རེ་སྤྱི་ཚོགས་ཁྲོད་ལ་དེ་ཤུགས་རྐྱེན་ཐེབས་མཁན་གྱི་ཨ་ནི་ད་བསམ་བློ་གི་གུ་ཡངས་ཟེར་ན་མི་འདུག་རྩོམ་གྱི་གནས་ཚུལ་ཟེར་ན་མི་འདུག་དེ་འདྲའི་གི་ཏོག་ཙམ་ཡོད་རྒྱུ་ཅིག་ཡོད་པ་ཡིན་ན་ང་ཚོ་གི་དེ་གའི་དྲ་རྒྱ་ནང་བཅུག་གི་ཡོད་རེད། དྲ་རྒྱ་དེའི་ནང་བཅུག་ཡ་དེ་ལ་ཨ་ནི་སྡེ་ཚན་རྣམ་པ་མི་འདྲ་བ་གཉིས་རེད། གཅིག་དེ་ང་ཚོ་གི་སེར་བྱེས་རིག་མཛོད་ཆེན་མོ་གི་རྩོམ་སྒྲིག་གི་ངོ་བོ་ཐོག་ནས་རྩོམ་བྱས་བྱས་དང་གཅིག་ སོ་སོ་གི་ག་འདྲ་རྩོམ་རེད། རྩོམ་དེ་དེ་འདྲ་དེ་ག་མང་བཞག་ཡས་དེ་ཁག་གཉིས་ཡོད་རེད། ཨ་ནི་སོ་སོ་ངོས་ནས་བཞག་ཡས་དེ་ཡིན་ན་ཞུ་དག་ང་ཚོ་འགན་འཁྱེར་གི་མེད། སྤྱིར་བཏང་ད་དེབ་རྩོམ་གི་རིགས་དེ་ལ་ཨ་ནི་དེ་ཞུ་དག་གི་འགན་དེ་ང་ཚོ་འཁྱེར་ཐུབ་ཀྱི་ཡོད་མ་རེད། ཡིན་ཟེར་ན་ཡང་ང་ཚོ་དུས་ཚོད་མང་པོ་ཅིག་ཟ་འགྲོ་གི་འདུག་བ། ཡིན་དུས་དེའི་ཞུ་དག་གི་འགན་དེ་སོ་སོ་འཁྱེར་བའི་ཐོག་ནས་ཨ་ནི་ཡར་རྩོམ་སྒྲིག་བྱེད་ཡ་དང་དྲ་ཐོག་བྱེད་ཡ་དང་ཨ་ནི་རྩོམ་སྒྲིག་ནང་གི་བརྗོད་བྱ་ག་རེ་ག་རེ་གཏོང་དགོས་མིན་ག་རེ་ག་རེ་འབྲི་དགོས་མིན་དེ་རྩོམ་པ་པོ་སོ་སོ་གི་དབང་ཚད་ཡོད་རེད་ཞུ་ཡ་ཡིན། དེ་གསུང་དུས་ཙམ་པ་རྒན་ད་ལྟ་ཅིག་དེང་དུས་ཀྱི་རྩོམ་འབྲི་མཁན་ཆ་བཞག་པ་ཡིན་ན་དེང་དུས་ཀྱི་རྩོམ་འབྲི་མཁན་དེ་ད་ལྟ་རྩོམ་པ་པོ་མང་ཆེ་ཅིག་བོད་ནང་ལ་བཞུགས་མཁན་གྱི་རྩོམ་པ་པོ་དེ་ཡིན་ན་ཡང་ཕྱི་ལོགས་ལ་བཞུགས་མཁན་རྩོམ་པ་པོ་འདི་ཚོས་ཅིག་དེང་དུས་ཀྱི་རྩོམ་མང་ཆེ་རྣམ་པ་ཚོས་ད་ལྟ་དྲ་རྒྱའི་སྒང་ལ་བཞག་གནང་གི་ཡོད་རེད། ག་འདྲ་རེད། ད་དེ་དེབ་རྩོམ་ལ་ནི་བོད་ནང་ལ་ཡོད་རྒྱུ་གི་དེ་འདྲའི་གི་རྩོམ་ཡོད་རེད། ཨ་ནི་རྒྱ་གར་ནང་ལོགས་དང་ཕྱི་རྒྱལ་ནང་ལོགས་དེ་འདྲའི་ཡོད་པའི་རྩོམ་ཡོད་རེད། ད་ལྟ་དེའི་གི་དཔེ་ཐོ་གི་དཀར་ཆག་ཅིག་ཡོད་རེད། དེའི་ནང་ཚན་ལ་དེབ་རྩོམ་བསྣན་པ་ཡིན་ན་དེབ་རྩོམ་གི་ནང་ལོགས་ལ་མཁས་པ་སུ་དང་སུ་ཡིན་པ། དེའི་གི་རྩོམ་པའི་གི་རྩོམ་གི་མིང་ག་རེ་ཡིན་པ་དེ་ཚོ་ཆ་ཚང་གཏོང་ཡོང་གི་རེད། ཨ་ནི་རྩོམ་པ་པོ་སོ་སོ་གི་མིང་གི་ཐོག་ལ་བསྣན་པ་ན་རྩོམ་པ་པོ་དེའི་གི་བརྩམས་པའི་གི་བསྟན་བཅོས་ང་ཚོ་གི་དེའི་དྲ་ཐོག་ལ་བཅུག་ཡོད་པ་གང་ཡིན་པ་དེ་གཏོང་གི་རེད། ཨ་ནི་དེ་འདྲའི་ཐོག་ནས་ཚོར་བདེ་པོ་ཡོད་རེད་ཞུ་ཡ་ཡིན། འདི་ནས་རྒན་ངས་དོ་སྣང་བྱས་གཅིག་ལ་ཡ་རྣམ་པ་ཚོའི་ཚན་རིག་གི་སྐོར་རྦད་དེ་ཟུར་དུ་གཅིག་ཡང་དེ་གིན་རྒན་གྱིས་གསུངས་སོང་། ཁོ་སྡེ་ཚན་གཅིག་རྦད་དེ་ལོགས་ཀ་གཅིག་འདུག་ད་ཚན་རིག་འདི་དེང་སང་གདན་ས་གསུམ་ཆ་བཞག་པ་ཡིན་ན་ད་གདན་ས་གསུམ་ཀ་གི་ནང་ལོགས་ལ་གྲྭ་ཚང་དྲུག་ཀ་ནང་ལོགས་ལ་ཡ་ཨ་ནི་ཚན་རིག་གི་སློབ་སྦྱོང་ཡོད་རེད། ད་ག་ནང་བཞིན་བཀྲ་ཤིས་ལྷུན་པོ་དང་ར་སྟོད་ལ་ད་ག་ནང་བཞིན་འདུག་ཡིན་དུས་རྣམ་པ་ཚོས་ད་ལྟ་ཚན་རིག་གི་འདི་གལ་ཆེན་པོ་བྱས་ཕ་གིར་བཞག་གནང་ཡ་དང་། འདི་ནས་ད་ཚན་རིག་གི་སྐོར་ལ་དཔེ་ཆ་ཁ་ཤས་བལྟས་པ་ཡིན་ན་དཔེར་ན་སྒྲིག་སྦྱོར་བྱེད་ཡ་འདི་གས་འདི་གང་ག་ཅིག་གི་སྒྱུར་སྒྲིག་པ་དང་ཨ་ནི་སེར་བྱེས་རིག་མཛོད་ཆེན་མོ་རང་གི་གང་ལྟར་གསར་དུ་བརྩམས་པ་འདི་འདྲས་ཀྱི་རྩོམ་སྒྲིག་འདི་འདྲ་གནང་ཤག་འདི་ག་འདྲས་གནང་གི་ཡོད་རེད། དེབ་འདི་ཚོ་འདུག་མཇལ་བ་ཡིན་ན་ནི་དེབ་དངོས་གནས་གང་ལྟར་ཅིག་གི་མཐུག་པོ་ཨ་ནི་དཔེར་ན་ཆ་བཞག་ན་ཚན་རིག་གི་ཤེས་བྱ་ཀུན་བཏུས་ཟེར་ཡ་འདྲ་བོ། ད་འདི་ནང་ལ་ཡང་གནད་ཀ་མང་པོ་ཞེ་པོ་ཅིག་འཛོམས་པའི་བཟོ་འདྲ་འདུག་འདི་འདྲས་ག་འདྲས་ཡང་འདི་རྣམ་པ་ཚོ་གྲྭ་ཚང་ལ་ཡང་ལོགས་སུ་ཚན་རིག་རང་གི་སྡེ་ཚན་ཅིག་ཡོད་རེད། འདིའི་ཐོག་ནས་གནང་གི་ཡོད་རེད། ག་འདྲས་རེད། ང་ཚོ་གྲྭ་ཚང་རང་ལ་ཚན་རིག་སྡེ་ཚན་དང་ཚན་རིག་གི་འཛིན་གྲྭ་དང་དེ་འདྲ་ཡོད་དུ་ཡོད་རེད། དེ་ཡིན་ན་ཡང་ད་ལྟའི་གི་དེབ་གསར་རྩོམ་བྱེད་ཡ་དེ་འདྲའི་ཡོང་སྐོར་ལ་ཨ་ནི་ཚན་རིག་གི་སྡེ་ཚན་དེ་ཚོ་གི་རོགས་པ་བྱེད་ཡ་དེ་གང་མ་རེད། ཨ་ནི་ང་ཚོ་གི་ག་རེ་ཟེར་འཕྲུལ་དེབ་ཟེར་ན་མི་འདུག་དེབ་དེ་རྩོམ་སྒྲིག་བྱེད་ཡ་དང་འཚོལ་བསྡུ་བྱེད་ཡ་དེ་ཚོ་ཨ་ནི་མ་འདྲ་བ་མང་པོ་ཅིག་ཚོ་བྱས་ནས་ཨ་ནི་གཞན་དག་གི་ཚོ་གི་རྩོམ་སྤྲད་རྒྱུ་དང་ཡང་གཞན་དག་གི་རྩོམ་ལ་ཕར་ཞིབ་འཇུག་བྱེད་རྒྱུ་དང་དེ་རིགས་མཉམ་འདུས་བྱེད་ཡ་དང་དེ་འདྲའི་བྱས་ནས་ཨ་ནི་ང་ཚོ་གི་ཚན་རིག་གི་ཨ་ནི་སྐོར་ལ་ཨ་ནི་ག་ཚོད་ཡོད་པ་ཡིན་ན་དེ་འདྲའི་བྱས་ནས་ཡར་བཞག་རྒྱུ་རེད་ཞུ་ཡ་ཡིན། ཨ་ནི་དེ་མ་གཏོགས་ག་རེ་ཟེར་གི་ཚན་རིག་སྐོར་རང་ལ་ང་ཚོ་གི་ཨ་ནི་རྩོམ་སྒྲིག་བྱེད་ཡ་ཟེར་ནས་རྩོམ་རྒྱག་སོགས་འདྲ་དེ་འདྲ་བྱས་པ་ཡིན་ན་ཡང་དུས་ཚོད་མང་པོ་ཞིག་འགོར་གི་ར། དེ་འདྲ་ཡོང་གི་མ་རེད། དེ་ཡིན་ཡང་ཚན་རིག་གི་ཨ་ནི་བརྩམས་པའི་བསྟན་བཅོས་དེ་དག་གི་ཚོ་ཕབ་བསྒྱུར་བྱེད་རྒྱུ་དང་དེ་ཚོ་ཕྱོགས་སྒྲིག་བྱེད་རྒྱུ་དང་ད་དེ་འདྲ་དེ་ཡོང་གི་རེད། ཨ་ནི་དེ་དང་བཅས་ཡང་ཚན་རིག་གི་དེབ་དེ་འདྲ་ཡོད་ཡང་ཁ་ཤས་ཀྱི་ང་ཚོ་དྲ་ཐོག་ཚོ་ལ་བཞག་རོགས་བྱེད་ཟེར་ནས་ཨ་ནི་དེ་འདྲ་བཞག་ཡོད་དེ་འདྲ་ད་ཡོད་རེད། དེ་སོང་ཙང་ད་ལྟ་ཚན་རིག་ཀུན་བཏུས་ཚན་རིག་གི་ཤེས་བྱ་ཀུན་བཏུས་དང་། དེ་ནས་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་གི་ནང་པའི་ཚན་རིག་ཀུན་བཏུས་ཀྱི་ཕྱག་དཔེ་དེ་ཚོ་འདུག་བཏོན་གནང་ཤག་ཨ་ནི་ད་ལྟ་དབང་རྩའི་ཚན་རིག་གི་སྐོར་དེ་འདྲ་འདུག་དབང་རྩའི་མ་ལག་ཟེར་རོ། རྒན་འདི་ཚོ་ད་ལྟ་འགྱུར་དེ་ཚོ་སུས་འདི་གནང་ཡོད་རེད། རྒན་མཁྱེན་གྱི་ཡོད་ན། ད་དེ་རེ་རེ་བཞིན་ངས་ད་ལྟ་ཞུ་ཐུབ་མི་འདུག་སྤྱིར་བཏང་ད་གོང་ས་མཆོག་གིས་ཨ་ནི་ག་རེ་ཟེར་ཚན་རིག་གི་སྐོར་ལ་བགྲོ་གླེང་བྱེད་རྒྱུ་དེ་འདྲ་གི་དེབ་མང་པོ་ཡོད་རེད། དེ་འདྲའི་ཐོག་ནས་ཡང་མར་ག་རེ་ཟེར་དེ་ཚོའི་ངོ་བོ་སྒྲིག་སྦྱོར་བྱེད་པ་དེ་འདྲ་ཡོད་རེད། ཡང་མཁས་པ་གཞན་དག་གིས་དེ་འདྲའི་གི་ཚན་རིག་གི་སྐོར་ལ་མར་འགྲེལ་བཤད་སྐྱོན་བྱེད་རྒྱུ་དེ་གི་དེ་ཚོ་གི་སྒྲིག་སྦྱོར་བྱས་ནས་མར་ཨ་ནི་རྩོམ་སྒྲིག་བྱེད་རྒྱུ་དེ་འདྲ་ཡོད་རེད། ཨ་ནི་ད་ལྟ་དེའི་གི་བརྗོད་བྱ་གང་ན་གང་ཡིན་པ་འདི་གི་ག་དུས་ག་དུས་བཏང་ཡིན་པ་དེ་འདྲའི་འདྲ་བོ་དེ་ང་ད་ལྟ་ཞིབ་ཕྲ་ཞུ་ཡ་མི་འདུག་ཞུ་ཡ་ཡིན། རྒན་ད་འདི་དཔེར་ན་རིག་གནས་ཀྱི་ཁོངས་ཆ་བཞག་པ་ཡིན་ན་རྣམ་པ་ཚོ་ག་རེ་ཡོད་རེད། འདི་ནང་ལ་འཕྲུལ་དེབ་ནང་ལ་ག་རེ་ཡོད་རེད། རིག་གནས་ཀྱི་སྐོར་ལ་ཆ་བཞག་ན་ད་ཡང་གཙོ་བོ་ད་བོད་བརྒྱུད་ག་རེ་ཟེར་དེ་སུམ་རྟགས་སྙན་ངག་གིས་མཚོན་པའི་སུམ་ཅུ་པ་དང་རྟགས་འཇུག་པ་དང་ཨ་ནི་སྙན་ངག་དང་དེ་ནས་ག་རེ་ནམ་རྒྱུན་གྱི་ད་ཡོངས་གྲགས་ཀྱི་ཅིག་ཡོད་རེད་བ། ཨ་ནི་ད་བོད་ཀྱི་ཐུན་མོང་མ་ཡིན་པའི་བརྡ་ཆད་དེ་ཚོའི་སྐོར་ལ་དེ་ཨ་ནི་དེ་སྒྲ་རིག་པའི་སྐོར་ལ་དེ་ཚོ་ཡོད་རེད། དེ་འདྲའི་ཅིག་ཨ་ནི་སྨན་རྩིས་སྐོར་ལ་དེ་ཚོ་ཡོད་རེད། ཨ་ནི་དེ་འདྲའི་ཅིག་ད་ལྟ་དེ་ཚོའི་སྐོར་ལ་རྒྱ་ཆེན་པོ་རང་ཡོད་མ་རེད། ཨ་ནི་ད་ལྟ་ཡིན་ན་ཡང་མ་འོངས་པ་དེ་དེའི་ཐོག་ལ་ཡང་དེ་ག་ནང་བཞིན་ཡོད་རྒྱུ་ཡག་གི་དེ་འདྲའི་ཆ་ཡོད་རེད་ཟེར་ཡ་ཡིན། འདི་རྒན་འདི་གསུང་དུས་ཙམ་པ་རྣམ་པ་ཚོས་ཅིག་མ་འོངས་པའི་ཅིག་འཆར་གཞིའི་ནང་ལོགས་ལ་ད་ད་ལྟ་ཁོང་གསུངས་པ་རེད། ཅིག་ཆོས་བརྒྱུད་རིས་མེད་ཀྱི་ད་གསུང་འབུམ་རྣམ་པ་ཚོ་ད་ག་ཚོད་རག་རག་གསུངས་པ་རེད། དེ་ཡང་ཅིག་འདིའི་ནང་ལོགས་ལ་གཙོ་བོ་རྣམ་པ་ཚོས་འདི་དམིགས་ཡུལ་བཟུང་གནང་ས་འདི་ད་ལྟ་ཆོས་བརྒྱུད་རིས་མེད་ཀྱི་ད་གསུང་དེ་ག་ཚོད་རེད། གསུང་འབུམ་གསུང་དུས་ཙམ་པ་བོད་མཁས་པའི་གསུང་འབུམ་ཞིག་དང་རེད། ཡང་འདི་ནང་ལ་ཡང་རྣམ་པ་ཚོས་རྒྱ་གཞུང་འདི་འདྲས་ད་ལྟ་འདི་གནང་གི་ཡོད་རེད། གནང་གི་ཡོད་མ་རེད། རྒྱ་གཞུང་དེ་འདྲའི་གནང་གི་ཡོད་རེད། ད་ལྟ་དཔེར་ན་ཆ་བཞག་ན་དང་པོ་རྩ་བའི་དཀར་ཆག་ནང་ལ་ཡར་འགྲོ་བ་ཡིན་ན་ཡང་ན་བཀའ་བསྟན་ཟེར་ཡོད་རེད། བཀའ་བསྟན། བཀའ་དང་བསྟན་བཅོས་ལའང་། བཀའ་དང་བསྟན་འགྱུར་ཟེར་གི་རེད། བསྟན་འགྱུར་ཟེར་ཡ་དེ་མང་པོའི་རྒྱ་གར་མཁས་པས་རྩོམ་པའི་གི་བསྟན་བཅོས་ཡིན་ཙང་། དེ་ཡིན་དུས་ནས་རིས་སུ་མ་ཆད་པ་ང་ཚོ་བོད་བརྒྱུད་ནང་བསྟན་ཟེར་བ་དེ་འདྲ་ཙམ་མ་ཡིན་རྒྱ་གར་མཁས་པའི་གི་བསྟན་བཅོས་མང་པོ་ཅིག་དེའི་ནང་ལ་ཡོད་གི་རེད། དེ་ཚོ་ཅིག་ད་གསུང་འབུམ་དང་གཞུང་ཆེན་ཁག་ཅིག་མར་མར་སླེབས་པ་ཡིན་ན་བོད་མཁས་པའི་གི་བསྟན་བཅོས་རང་རེད་ཞུ་ཡ་ཡིན། རྒན་རྣམ་པ་ཚོ་འདི་གསུང་དུས་ཙམ་པ་ད་ཕ་གིའི་ད་ལྟ་ནམ་རྒྱུན་རྒྱུན་དུ་འདུག་ཕྱག་ལས་གནང་དུས་ཙམ་པ་ད་ཅིག་གསུང་འབུམ་འཚོལ་ཞིབ་དང་དེ་འདྲ་མང་པོ་གནང་དགོས་དུས། དྲ་རྒྱ་རང་གི་ཐོག་ལ་འདུག་གནང་གི་ཡོད་རེད། ཕན་ཚུན་འབྲེལ་གཏུག་གི་ཐོག་ནས་གནང་གི་ཡོད་རེད། ག་འདྲས་གནང་གི་ཡོད་རེད། ད་མི་ད་ལྟ་ངས་བཀའ་འདྲི་ཞུ་བའི་རྒྱུ་མཚན་དེ་ག་རེ་ཟེར་ན། མི་རྣམ་པ་ཚོ་ད་ལྟ་ཅིག་དངོས་སུ་བཞུགས་ས་དེ་རྒྱ་གར་ལྷོ་ཕྱོགས་ལ་བཞུགས་ཀྱི་ཡོད་རེད་པ། ཨ་ནི་མི་དགེ་ལུགས་པའི་དགོན་པ་ཅིག་རེད། ཡིན་པ་ཡིན་ནའི་མི་རྣམ་པ་ཚོས་ད་ལྟ་ཆོས་བརྒྱུད་ཚང་མའི་གསུང་འབུམ་འདི་ནང་སླེབས་ཐབས་འབད་བརྩོན་གནང་གི་ཡོད་ཟེར་དུས་ཙམ་པ། ད་དཔེ་ཆ་ཐབས་འཚོལ་གནང་དགོས་ཡ་ད་དེ་འདྲ་མང་པོ་ཡོད་རེད། རིགས་གཅིག་ད་གིན་གོང་ལ་གསུངས་པ་ནང་བཞིན་ཅིག་གི་ལས་སླ་པོའི་ཐོག་ནས་རྙེད་ཐུབ་ཡ་དང་། རིགས་གཅིག་ཡང་ལས་སླ་པོའི་ཐོག་ནས་རྙེད་མ་ཐུབ་ཡ་དེ་འདྲ་མང་པོ་ཡོད་རེད། ཡིན་དུས་ཙམ་པ་ག་འདྲས་གནང་གི་ཡོད་རེད། འཚོལ་སྒྲུབ་དེ་ག་འདྲས་གནང་གི་ཡོད་རེད་རྣམ་པ་ཚོ། ད་ང་ཚོ་འཚོལ་སྒྲུབ་གཙོ་བོ་དེ་ཨ་ནི་མི་དང་མིའི་བར་འབྲེལ་བ་བྱས་ནས་དངོས་སུ་ཐུག་འཕྲད་བྱས་ནས། ཨ་ནི་དཔེ་ཆ་དཔེར་ན་དཔེ་ཆ་པོད་གཅིག་མ་གཏོགས་མེད་པ་ཡིན་ན་དེ་པོད་དེ་ཚོ་གཡར་ནས་དེའི་ཨ་ནི་ག་རེ་ཟེར་རེད། ང་ཚོ་གི་སི་ཀེན་ལབ་གི་འདུག་ད་སི་ཀེན་བོད་སྐད་ལ་ག་རེ་ལབ་གི་ཡོད་ན་མེད་ན་ནང་བྱས་ཡོད་ཨ། ཁོ་པར་རྒྱབ་ཡ་དེ་པར་རྒྱབ་ཡ་དཔེ་ལོང་། པར་རྒྱབ་ནས། པར་བརྒྱབ་ནས་ཨ་ནི་གློག་ཀླད་ནང་ལོགས་ཡར་བཅུག་ཡ་དང་དེ་གཙོ་བྱས་ཡོད་རེད། དེ་ཡིན་དུས་དཔེ་ཆ་དཀོན་པོ་ཅིག་ཡོད་པ་ཡིན་ན་དེ་གཡར་ཡ་ཚུན་ཆད་ཀྱི་ཐབས་ཤེས་བྱས་ནས་མ་དཔེ་ཕར་རང་འཇགས་ཕུལ་ཆོག་པ་བྱས། ཨ་ནི་དེ་པར་ལོག་ཅིག་ཕུལ་ནས་དེ་འདྲ་བྱེད་ཀྱི་ཡོད་རེད། རྒན་ད་ལྟ་དཔེ་ཆ་པར་དཀོན་པོ་གསུང་དུས་ཙམ་པ་དཔེ་ཆ་དཀོན་པོའི་རིགས་དེ་འདྲས་ད་ལྟ་རྒན་གྱི་ཐོ་དེ་འདྲས་གསུང་ཡ་ཡོད་རེད་པས། འདི་ནང་ལ་ཡ་ད་འདི་དངོས་གནས་དཀོན་པོ་རེད། དཔེ་ཆ་ཞེ་དྲག་ཡོད་མ་རེད་གསུང་ཡ་འདི་ག་རེ་ག་རྣམ་པ་ཚོ་གསུང་དཔེ་ཆ་དཔེ་ད་ལྟ་པོད་306་འདི་ནང་ལ་ཡ་བླུགས་གནང་ཡོད་གསུང་ཡ་འདི་ནང་ལ་ཡ་ཕྱག་དཔེ་དཀོན་པའི་རིགས་ཅིག་ག་རེ་ཡོད་རེད། ད་དཀོན་པའི་རིགས་དཔེ་ཆའི་གྲངས་ཀ་ལ་དམིགས་བསལ་རྒྱག་དོན་ཞིག་མི་འདུག་དེ་ཡིན་ན་དཔེ་ཆ་ནམ་རྒྱུན་དཔེ་ཆའི་དཀོན་པ་དེ་གང་ཟག་བྱེ་བྲག་པ་རེ་གཉིས་སུ་མ་གཏོགས་མེད་རྒྱུ་དེ་འདྲའི་རིགས་ལ་ད་དཔེ་ཆ་དཀོན་འདྲ་བོ་བཞག་གི་རེད་བ། ལགས་རེད་བ། དེ་ཡིན་དུས་དེ་འདྲའི་འདྲ་བོ་ད་ཁ་ཤས་བྱུང་སོང་། ཨ་ནི་དེ་འདྲ་ཞིག་བྱུང་བ་ཡིན་ན་ང་ཚོ་ཕར་དངོས་སུ་གང་ཟག་སོ་སོ་ལ་འབྲེལ་བ་བྱས་ནས་དཔེ་ཆ་གཡར་རོགས་བྱེད་ཟེར་ང་ཚོ་པར་ལོག་ཅིག་རྒྱག་ཡ་ཡིན། འདི་ཚོ་གཡར་ནས་ང་ཚོ་གི་དཔེ་ཆ་ནང་འཇུག་བྱས་པ་དེ་འདྲའི་མང་པོ་བྱུང་སོང་། དེ་ཡིན་དུས་ནས་རེ་རེ་བཞིན་ང་ཡང་ག་རེ་ཟེར་མིང་འདི་དེ་འདྲའི་ལབ་ཡ་གང་མི་འདུག་སྤྱིར་བཏང་འདི་གི་དཔེ་ཆ་ནང་འཇུག་བྱེད་ཡག་གི་ལས་ཀ་གཙོ་བོ་དེ་ངས་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ང་ཚོ་གི་ལས་རོགས་གཞན་པ་གིས་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ནས་དཔེ་ཆ་ག་རེ་ག་རེ་ཡིན་པ་དེ་ཡང་ང་ཏག་ཏག་ཅིག་ལབ་ཡ་མི་འདུག་ཞུ་ཡ་ཡིན། རྒན་ད་ལྟ་དེང་སང་འཕྲུལ་དེབ་བཟོ་མཁན་དང་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། དཔེར་ན་དེ་སྤྱིར་བཏང་རྣམ་པ་ཚོ་གཅིག་པོ་མ་རེད། ད་དེ་འདྲ་འཕྲུལ་དེབ་རིགས་བཟོ་མཁན་མང་པོ་ཡོང་གི་འདུག་ཡང་རྣམ་པ་ཚོའི་ཐུན་མོང་མ་ཡིན་པའི་ད་ལྟ་སེ་ར་བྱེས་རིག་མཛོད་ཆེན་མོའི་ད་ཐུན་མོང་མ་ཡིན་པའི་ཅིག་ཕྱག་ལས་གནང་སྟངས་འདི་ཡིན། ང་ཚོའི་ཐུན་མོང་མ་ཡིན་པ་འདི་ཡིན་གསུང་ཡ་དེ་འདྲ་གལ་ཡོང་གི་གལ་ཡོད་རེད་པས། དེ་འདྲ་གལ་གསུང་ཡ་ཡོད་ན་རྒན། ད་ང་ཚོ་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་ན་མེད་ན་ད་གང་ཤེས། ཡིན་ན་ཡང་ང་ཚོ་གི་འཕྲུལ་དེབ་བཟོ་ཡ་དེ་ཨ་ནི་གཙོ་བོ་ད་ལྟ་དེ་སྤྱིར་བཏང་དང་པོ་ཡར་ལྟ་དུས་Word ནང་ལ་ལྟ་གི་རེད་བ། དེ་ Microsoft Word ནང་ལ། Microsoft Word བྱས་ལ་འོང་། Word ནང་ལ་ལྟ་གི་རེད། དེ་ལྟ་ཚར་རྗེས་ལ་ང་ཚོ་གི་འཕྲུལ་དེབ་བཟོ་གཙོ་བོ་དེ་InDesign བྱེད་དགོས་རེད། ག་རེ་བྱེད་དགོས་རེད། InDesign དང་། InDesign ལབ་གི་རེད། InDesign ད་ལྟ་Adobe གི་ཨ་ནི་མཉེན་ཆས་དེའི་གི་སྡེ་ཚན་ནང་ལོགས་ལ་InDesign ཟེར་གྱི་ཡོད་རེད། དེའི་ཐོག་ལ་ཨ་ནི་འཕྲུལ་དེབ་བཟོ་ཡ་གཙོ་བོ་དེ་དེ་བྱེད་དགོས། ད་དེ་ལ་ཨ་ནི་དེབ་གཟུགས་ཀྱི་རྒྱབ་ཤ་སྒྲིག་བྱེད་ཡ་དེ་ཚོ་དང་ཨ་ནི་Adobe གི་ནང་ཚན་གྱི་Photoshop ཟེར་གྱི་བ། ཨོ་ཡ། འོ་དེའི་ནང་ལ་ཨ་ནི་སྒྲིག་སྦྱོར་བྱེད་ཀྱི་ཡོད་རེད། དེ་མ་ཟད་ང་གསུང་རོགས་གནང་། ང་ཚོ་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་ན་མིན་ན་ད་ཅིག་གཞན་དག་གིས་དེ་ཡང་བེད་སྤྱོད་བཏང་གི་ཡོད་ཀྱི་རེད་བ། ནས་ང་ཚོ་གི་ལས་ཀ་བྱེད་ས་དང་བྱེད་སྟངས་གཙོ་བོ་ད་དེ་ལ་བྱེད་ཀྱི་ཡོད། ཡིན་ད་ལྟ་རྒན་ཕྱག་ལས་གནང་སྟངས་ཟེར་ནས་སྤྱིར་བཏང་ཡང་དེའི་ནང་ལོགས་ལ་ཡར་བཅུག་ཡག་གི་ད་ཅིག་ཕྱག་དཔེ་ ངོ་བོ་ཐོག་ནས་ཡིན་ནའི་རེད། ནང་དོན་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། འདི་འདྲའི་རྣམ་པ་ཚོ་ཅིག་གི་ཡང་ཐུན་མོང་མ་ཡིན་པ་འདི་གལ་ཡོད་རེད། ད་ངས་ད་ལྟ་ཐུན་མོང་མ་ཡིན་པ་ཞུ་ཡ་གཙོ་བོ་འདི་ནང་དོན་སྐོར་ལ་ཡིན། ད་ནང་དོན་པ་ལ་ང་ཚོ་གི་དེའི་གི་ང་ཚོ་རྩོམ་སྒྲིག་བྱེད་པའི་ངོ་བོ་འདྲ་བོ་དེ་ཡོད་པ་ཡིན་ན་དེའི་ཐོག་ལ་ཨ་ནི་སྤྱིར་བཏང་དེའི་གི་སྒྲིག་གཞི་ཟེར་ན་མི་འདུག་ཨ་ནི་དེབ་གཟུགས་དེ་ཚོ་གཅིག་མཚུངས་ཡོད་པ་ཆེ་ཆུང་ཡིན་ན་རེད། ཨ་ནི་ཡིག་གཟུགས་ཆེ་ཆུང་ཡིན་ན་རེད། ནང་ལོགས་སྒྲིག་སྟངས་ཡིན་ན་རེད། ཕྱི་ལོགས་ཀྱི་རྒྱབ་ཤིག་ཡིན་ན་རེད། ད་ག་རེ་ཟེར། གཅིག་མཚུངས་བཅས་ཀྱི་ཐོག་ནས་ང་ཚོ་རྩོམ་བྱེད་ཀྱི་ཡོད་རེད། དེ་ཡིན་དུས་གང་ཟག་བྱེ་བྲག་པ་བཅས་ཀྱིས་ཨ་ནི་དེབ་གཟུགས་ཅིག་རྩོམ་སྒྲིག་བྱེད་རོགས་བྱེད་ཟེར་ལབ་མཁན་དེ་འདྲ་ཡོད་རེད། དེ་འདྲ་བྱེད་པ་ལ་ང་ཚོ་རོགས་པ་བྱེད་ཀྱི་ཡོད་རེད། ཡིན་ན་པེ་ཤག་ད་ཟ་གི་ཡོད་མ་རེད། ང་ཚོ་རྩོམ་སྒྲིག་བྱེད། རྩོམ་སྒྲིག་བྱས་ཚར་བའི་རྗེས་ལ་མོས་མཐུན་ག་རེ་ཡོད་ཟེར་ང་ཚོ་གི་དྲ་ཐོག་ལ་བཞག་ཡག་གི་ཨ་ནི་མོས་མཐུན་བྱེད་དགོས་ཡོད་རེད། ང་ཚོ་དྲ་ཐོག་ལ་བཞག་ཡག་གི་མོས་མཐུན་བྱས་པ་ཡིན་ན་ང་ཚོ་གི་དེབ་གཟུགས་ཆ་ཚང་རིན་མེད་ཐོག་ལ་རྩོམ་སྒྲིག་བྱེད་ཀྱི་ཡོད་རེད། དེ་འདྲ་བྱས་ཏེ་དེའི་རྒྱབ་ཤ་ག་རེ་བཏང་དང་མ་བཏང་ཟེར་ད་དོ་བདག་སོ་སོ་གི་འདོད་མོས་ནང་བཞིན་བདམས་ཆོག་གི་ཡོད་རེད། ལགས་ལགས་སོ། ད་ལྟ་གོང་ལ་ཡ་བཀའ་མོལ་ཞུ་ཡུལ་འདི་སེར་བྱེས་རིག་མཛོད་ཆེན་མོའི་ལས་བྱེད་པ་རྒན་སྐལ་བཟང་ཐར་འདོད་ལགས་ཡིན། ཨ་ནི་ད་ལྟ་སེར་བྱེས་རིག་མཛོད་ཆེན་མོའི་དྲ་རྒྱ་འདི་སེ་ར་བྱེས་རིག་མཛོད་ཆེན་མོ.org་ཟེར་དེ་SERAJEYRIGZODCHENMO.org་འདུག་སེ་རེད་ཤག་རྒན་སྐལ་བཟང་ཐར་འདོད་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བཀའ་དྲིན་ལགས། གོང་། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་3་པའི་ཚེས་23་གྱི་སྔ་དྲོ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས། ས་གནས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོས་མི་ནི་སོ་ཊ་ས་གནས་ཀྱི་འཐུས་མི་ཁག་ཅིག་དང་དབུས་ཀྱི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་ཡོད་པ་དང་། དེའི་སྐབས་དོན་གྲུབ་དབང་ཆེན་ལགས་ཀྱིས་གྲོས་ཚོགས་ཀྱི་འཐུས་མི་མཇལ་བའི་སྐབས་ལ་གློག་བརྙན་འཇིགས་བྲལ་བཟོས་པའི་རྗེས་ལ་བཙོན་ཁང་ལ་ཚུད་པའི་སྐོར་དང་། དེ་བཞིན་བཙོན་ཁང་ནང་ལ་བཙོན་གྲོལ་ཐོབ། བཙོན་ཁང་ནང་གི་གནས་སྟངས་དང་བཙོན་གྲོལ་ཐོབ་པའི་རྗེས་དཀའ་ངལ་བཅས་གླེང་བའི་ཐོག་ནས་བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས་ངོ་སྤྲོད་གནང་ཡོད་པ་དང་། གྲོས་ཚོགས་འཐུས་མི་རྣམ་པས་ཀྱང་བོད་དང་བོད་མི་ཚོར་དུས་རྟག་ཏུ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པའི་གནས་ཚུལ་གསར་འགྱུར་བཏོན་ཡོད་འདུག། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཚོགས་གཙོའི་མཇུག་བསྡོམས་གསུང་བཤད་ནང་། བོད་ཀྱི་འཐབ་རྩོད་ཀྱི་ནུས་པ་ཆེ་རུ་གཏོང་གལ་ཆེ་ལུགས་གསུངས་གནང་ཡོད་པ་རེད། ལྷན་ཚོགས་ཉིན་གྲངས་10་འི་རིང་གནང་བའི་ནང་། གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་རྩིས་ལོ་2018-19་ལོའི་སྔོན་རྩིས་རྒྱུན་གྲོན་དང་དམིགས་བསལ་བཟོ་བཀོད་བཅས་ཁྱོན་བསྡོམས་ས་ཡ་2600་ལྷག་གྲོས་ཚོགས་འདིའི་ནང་བགྲོ་གླེང་ཐོག་ནས་བཀའ་འཁྲོལ་གཏན་འབེབས་གནང་ཡོད་པ་རེད། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་རྒྱ་གར་གཞུང་གིས་རྒྱ་གར་གྱི་བུད་མེད་གཟེངས་རྟགས་མཐོ་ཤོས་བུད་མེད་འཇོན་ཐང་གོང་འཕེལ་གཟེངས་རྟགས་ཞེས་པ་དེ་འབུལ་ལམ་ཞུས་ཡོད་པར། སྤྱི་འཐུས་ཚོགས་གཙོ་མཆོག་ནས་དམིགས་བསལ་གྱི་འཚམས་འདྲི་གནང་ཡོད་པ་དང་། ད་ག་ནང་བཞིན་སྐུའི་བླ་སྨན་པ་ཡེ་ཤེས་དོན་ལྡན་ལགས་སུ་ཡང་རྒྱ་གར་མི་སེར་གྱི་གཟེངས་རྟགས་མཐོ་ཤོས་ཐོབ་པར་སྤྱི་འཐུས་ཚོགས་གཙོ་མཆོག་ནས་འཚམས་འདྲི་གནང་འདུག། ཨ་མེ་རི་ཁའི་ནོར་སྲིད་དྲུང་ཆེ་སི་ཊི་ཕེན་མུ་ནུ་ཆིན་དང་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་གཉིས་ཞལ་པར་ཐོག་བཀའ་མོལ་གནང་སྟེ། ཡུལ་གྲུ་གཉིས་བར་ཚོང་འབྲེལ་བྱེད་ཕྱོགས་ཀྱི་དཀའ་རྙོག་སེལ་ཐབས་སུ་མུ་མཐུད་གྲོས་མོལ་གནང་རྒྱུར་མོས་མཐུན་བྱུང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ལས་རིམ་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་ཕྲན་ཚེ་བརྟན་རྣམ་རྒྱལ་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། USA, Channel 4.